ཡ། ད་དེ་རིང་ཆུ་དུས་ཚོད་6་གི་ལོག་ཐལ། སློབ་ཁྲིད་ཏག་ཏག་ལ་དུས་ཚོད་6་གི་ལོག་ཐལ། དུས་ཚོད་6་གི་ལོག་ན་ར་སྐྱོན་མེད་ག། དེ་རིང་ང་ཧོང་ཞེ་གི་བདེ་གི། དེ་རིང་ད་ང་བདེ་མ་མྱོང་བ་ཟིག་བདེ་ཐལ། དེ་ད་རོགས་པ་གི་ད་བྱུང་ཧོང་མ་བདེ། ད་སློབ་ཁྲིད་དེ་ཅིག་ཉམས་སང་འགྱོ་ནི་ཟིག་མི་ཡོང་གི་ཡ། སྐྱིད་པོ་སྐྱིད་པོ་ཟིག་མི་ཡོང་གི། དེ་རིང་ད་ང་ཧོང་ཞེ་གི་བདེ་གི། དེ་གི་དེ་རིང་དུས་ཚོད་6་གི་ཆུ་སློབ་ཁྲིད་དེ་རེད། ད་སྐྱོན་མེད་གི་ཡ། དེ་ནས་དོན་གྱི་ཚིག་གིས་ཇི་ལྟར་ཟེར། ཇི་ལྟར་ཟེར་གོ་ནོ་ད་དེ་ནི་ཁྱོད་ཀྱི་དབང་དུ་གྱུར་ཏོ་ཟེར་ཆོག་ག། གོང་ན། ཁྱོད་ཀྱི་དབང་དུ་གྱུར་ཏོ་ཟེར་གོ་ནོ་དེ་ཁྱོད་ལ་རག་ལས་གི་དེ་ཟེར་ཟིག་ག། དེ་ཟེར་ན་ད་དོན་གྱི་ཚིག་གིས་ཇི་ལྟར་ཟེར་ནི། ཇི་ལྟར་ཟེར་གོ་ནོ་ཆི་ཟིག་ང་ཐུག་ནི་རེད་ཟེར་ནི། ཁྱོད་ལ་རག་ལས་གི་ཟེར་ནོ་ཁྱོད་ཐུག་དེ་ཁྱོད་ཐུག་ད་ནི་རེད་དེ་ཟེར་ནི་ར། དེ་ན་ད་དོན་གྱི་ཚིག་གིས་བཤད་རྒྱུ་བ་ཆི་ཟིག་ང་ཐུག་ད་ནི་རེད་ཟེར་ནི་རེད། དོན་གྱི་ཚིག་གིས་ཁ་ར་དེ། དེ་ནས་སྤྲིན་གྱི་བཞོན་པ་གིས་ཆི་རེད་ཟེར་ན། གང་ཞིག་ཁྱོད་ནི་ཤི་གྱུར་ན། འཆི་ཞིང་གསོན་ན་གསོན་འགྱུར་བ། དེ་ནི་གལ་ཏེ་གསོན་འདོད་ན། བདག་གི་སོགས་པས་བདག་ཉིད་སྲུངས་ཟེར། དེ་གི་ནང་དོན་ཆི་རེད་ཟེར་ན། གང་ཞིག་ཁྱོད་ནི་ཤི་གྱུར་ན། འཆི་ཞིང་གསོན་ན་གསོན་འགྱུར་བ་ཟེར་གོ་ནོ་གི་ནང་དོན་ཆི་རེད་ཟེར་ན། གལ་ཏེ་ཁྱོད་ཤི་བར་གྱུར་ན་ཨ་མ་ཡང་ཤི་བར་འགྱུར་ཟེར། ཨ་མ་ཡང་འཆི་བར་འགྱུར་ཟེར། ཁྱོད་གསོན་ནུས་ན་ཨ་མ་ཡང་གསོན་པར་འགྱུར་ཟེར། ད་ཨ་མ་ཁྱེད་གཉིས་ཀ་མཉམ་ཤི་མཉམ་གསོན་ཡིན་ནི་རེད་དེ་ཟེར། དེ་ག་ད་གང་ཞིག་ཁྱོད་ནི་ཤི་གྱུར་ན། འཆི་ཞིང་གསོན་ན་གསོན་འགྱུར་བ་ཟེར་གོ་ནོ་དང་དེ་རེད། འཆི་ཞིང་ཟེར་ནོ་གན་ནི་ད་ངལ་གསོ་ཟིག་རེད་མོ། དེ་ནས་ད་གསོན་ན་གསོན་འགྱུར་བ། གལ་ཏེ་ཁྱོད་ནི་ཤི་གྱུར་ན་འཆི་ཞིང་ཟེར་གོ་ནོ། ཁྱོད་ཤི་སོང་ན་ཨ་མ་ཡང་འཆི་བར་འགྱུར། ཁྱོད་གསོན་ན་ཨ་མ་ཡང་གསོན་པར་འགྱུར་བ་དེ་ཟེར་ནི་རེད། གལ་ཏེ་དེ་ནི་གལ་ཏེ་གསོན་འདོད་ན། བདག་གི་སོགས་པས་བདག་ཉིད་སྲུངས། གལ་ཏེ་ཁྱེད་ཨ་མ་གསོན་པར་འདོད་ན། ཁྱེད་ཨ་མ་གསོན་ན་འདོད་ན། ཨ་མ་གསོན་པོ་ཡིན་ལ་འཚོ་ན་འཚོ་གི་བཞག་ན་འདོད་ན། ད་ཆི་རེད་ཟེར་ན། ཁྱོད་རང་གི་སྲོག་གི་ད་ཁྱོད་རང་གི་རང་ག་སྲུང་དགོས་ནི་རེད། ཁྱོད་རང་གི་སྲོག་སྲུང་བཏང་ན་ཨ་མ་གི་སྲོག་ར་སྲུང་བཏང་ནི་རེད། ད་འདི་སྙན་ངག་གི་ལམ་ནས་གསུངས་བཏང་ཟིག། དེ་ན་ད་འདི་རུ་ཆི་རེད་ཟེར་ན་ད། འདི་ནི་ཐབས་ཡིན་ཏེ། ད་ཐབས་འདི་རེད་ཟེར་ནི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་ཐབས་འདི་རེད་ཟེར། དེས་ན་བདག་ལ་གསོད་པའི་མཚན་མ་མྱུར་དུ་སོལ་ཅིག་ཟེར། གསོད་པའི་མཚན་མ་ཟེར་ནོ་གོས་དམར་རོ་དེ་ཁོ་རེམ་མ་བྱིན་ཟེར་ནི་རེད། གོས་དམར་རོ་དེ་རེམ་མ་བྱིན་ཟེར། འདིས་བདག་ཉིད་གཡོགས་ཏེ་གསོད་པའི་རྡོ་ལ་འཛེག་པར་བྱའོ་ཟེར། ཁོས་གོས་དམར་རོ་དེ་གོན་ནི་ད་དེ་ར་གསོད་ས་གི་ཁུ་གི་རྡོ་གི་སྟེགས་བུ་ཟིག་ཡོད་ཟེར་གོ་ག། རྡོ་གི་ཁྲི་ཟིག་ཡོད་ཟེར་གོ་གི་མོ། ད་ཁོ་རྡོ་གི་ཁྲི་དེ་སྟེང་འགྱོ་རྒྱུ་ཟེར། ཁྱོད་ཀྱང་མའི་མདུན་བདར་ཏེ་གནས་འདི་ནས་ལྡོག་པར་བྱའོ་ཟེར་གོ་ནོ། ཁྱེད་ར་ཨ་མ་ཁྲིད་ལ་ད་གནས་འདིར་བུད་ལ་སོང་ཟེར་ནི། མདུན་བདར་ཟེར། མདུན་བདར་ཟེར་གོ་ནོ་གཞུང་གི་མདུན་བདར་གི་ནང་དོན་འདྲ་མོ་དེ་མོ་ཟིག་རེད། དམག་ཡིན་གྱི་ན་དམག་འདི་ག་རྒྱག་གོ་ཅི་ཟིག་ཡིན་གྱི་ན་ད་དམག་གི་ནང་ན་གདོང་མཆོང་བ་ཡོད་ག། རྔ་མ་ལ་རྒྱུག་ནོ་ཡོད་ག། དེ་ཡང་མདུན་བདར་བ་ཟེར་ནི་རེད། ད་འདིར་ནང་དོན་ཆི་ག་གོ་ནི་རེད། ཁྱེད་ཨ་མ་ཁྲིད་ལ་ད་བུད་ལ་སོང་ཟེར་ནི་རེད། གནས་འདིར་ཨ་མ་ཁྲིད་ལ་ད་བུད་ལ་སོང་ཟེར་ནི་རེད། གལ་ཏེ་ན་གསོད་པའི་གནས་ཉེ་བར་གྱུར་པ་འདི་མཐོང་ནས་བུད་མེད་རང་བཞིན་གྱིས་སྡར་མའི་ངང་ཅན་སྲོག་བཏང་བར་སྲིད་དོ། ད་གལ་ཏེ་ཁྱོད་འདི་ག་བསྡད་བཏང་ན་ཁྲི་ཁྲོ་ཁུ་གི་བྱ་རྒྱལ་ཁྱུང་ཆེན་ཡོང་ན། མཁའ་ལྡིང་ཡོང་ན། མཁའ་ལྡིང་གིས་ཁོ་གསོད་གོ་ནོ་གི་ད་འཇིགས་རུང་དང་ཡ་ང་བའི་རྣམ་པ་དེ་རིག་ན། ཞི་མོ་ཁྱོད་སྤྱིར་བཏང་གི་སྙིང་ཆུང་ནི་རེད། ཨ་མ་གིས་དེ་བལྟས་བསྡད་བཏང་དེ་བལྟས་བསྡད་བཏང་ཤི་རྒྱུ་ཚོ་ཉེན་ཁ་ཆེ་གི་ཟེར་ནི་རེད་ཡ། ཤི་རྒྱུ་ཚོ་ཉེན་ཁ་ཆེ་གི་ཟེར་ནི། སྲིད་པའི་ཀླུ་རྣམས་ཀྱིས་ཀེང་རུས་ཀྱིས་དཀྲིགས་པའི་དུར་ཁྲོད་ཆེན་པོ་ཁྱོད་ཀྱིས་མ་མཐོང་ངམ། ཀླུ་རིགས་ཀ་བརྩིགས་བཞག་ནོ་གི་ཀེང་རུས་བརྩིགས་བཞག་ནོ། ཀེང་རུས། ཀེང་རུས་འདི་ཤ་མེད་རུས་རྐྱང་རེད་མོ། ད་ལྟ་ཤེས་གི་ཚང་མ་གི། ཀེང་རུས་གིས་གང་ད་ནོ་གི་དུར་ཁྲོད་ཆེན་པོ་འདི་ཁྱོས་མི་རིག་ནི་རེད་ཟེར། འདི་ཆོ་ཁུ་གི་ཉམ་ང་བའི་གནས་སྟངས་འདི་ལ་གཅིག་ལྟོས་ར། འཇིགས་སུ་རུང་བའི་གནས་སྟངས་འདི་གཅིག་ལྟོས་ར། ད་ཁྱེད་དེ་སྐྱོང་གི་ད་ཁྱེད་རེམ་མ་ཨ་མ་ཁྲིད་ལ་བུད་ལ་སོང་ཟེར་ནི། དེ་ལྟར་ཡང་། དེ་ནས་ད་ཁུ་གི་སྙན་ངག་གསུངས་བཏང་ཟིག། ཡང་དེ་ལྟར་ཡང་ཟེར་ནས་ད་སྙན་ངག་གསུངས་བཏང་ཟིག། ད་ངས་རྒྱུན་དུ་དེ་ཟེར་གི་ཡོད། འདྲེན་པ་ལ་མཚོན་གྱི་ན། སྤྲིན་གྱི་བཞོན་པ་ལ་མཚོན་གྱི་ན། དགའ་བའི་གནས་སྐབས་སུ་ཡང་སྙན་ངག་གསུང་གི་ཡོད་གི། སྡུག་པའི་གནས་སྐབས་སུ་ཡང་སྙན་ངག་གསུང་གི་ཡོད་གི། འཇིགས་པའི་གནས་སྐབས་སུ་ཡང་སྙན་ངག་གསུང་གི། སྲོག་ལ་ཐུག་དུས་སྐབས་སུ་ཡང་སྙན་ངག་གསུང་གི་ཡོད་གི། ད་འདི་ད་ཆི་ཟིག་རེད་ཟེར་ན། ད་མྱི་ནག་གི་གཤིས་ཀ་མཚོན་བྱེད་གཙོ་བོ་ཟིག་ཡིན་ནི་རེད། འདི་མྱི་ནག་གི་གཤིས་ཀ་མཚོན་བྱེད་གཙོ་བོ་ཟིག་ཡིན་ནི་རེད་ཡ། གཡོ་བའི་ཆུ་ཡིས་དྲངས་ཤིང་བྱེ་ལྷུང་ཤ་ཡི་ཆ་ནི་གསོས་པས་འདོད་པ་འཕེལ་འགྱུར་བའི། འདིར་ཡི་གེ་ཟིག་ཆད་ད་གི། དྲངས་ཤིང་ཟེར། ཤ་གི་ཤིང་བཞག་ཤིང་། གཡོ་བའི་ཆུ་ཡིས་དྲངས་ཤིང་བྱེ་ལྷུང་ཤ་ཡི་ཆ་ནི་གསོས་པས་འདོད་པ་འཕེལ་འགྱུར་བའི། འཕེལ་འགྱུར་བའི། བྱ་རྒོད་རྣམས་ཀྱི་གཤོག་པ་གཉིས་ནི་རྐྱོང་བར་བྱེད་པའི། མུན་པ་སྟུག་པོ་ཉིད་བྱས་ཤིང་ཁྲག་གི་རྒྱུན་འབབ་མང་བའི་ཞག་ནི་རྒྱུན་དུ་བསགས་ཤིང་རི་ཡི་བྲང་ང་ལྡང་བ་འདིར། ཅེ་སྤྱང་རྣམས་ཀྱི་ཁ་ནས་རབ་འབར་མེ་ཡི་ལྷུང་བ། མེ་ཡི་ཕྲེང་བ་གཏོང་ཞིང་ལྷབ་ཀྱིས་སྒྲོག་པར་བྱེད། ད་ལྟ་གི་འདིར་ཁུ་གི་ཆི་རེད་ཟེར་ན། ཐ་སྙད་གཙོ་བོ་ཟེར་ནི་མེད་ཀི་ར། ད་ཡིན་རྒྱུ་ཆི་རེད་ཟེར་ན་དུར་ཁྲོད་འདི་བཤད་གོ་ནི་རེད། དུར་ཁྲོད་འདི་ཐ་སྙད་གཙོ་བོ་རེད། འདི་ནང་གི་ད་དུར་ཁྲོད་འདི་གི་རྣམ་པ་འདི་ད་ཆི་ཟིག་རེད་ཟེར་ན། ད་གཡོ་བའི་ཆུ་ཡིས་དྲངས་ཤིང་དེ་ཟེར་དུས་སྐབས་སུ། གཡོ་བའི་ཆུ་ཡིས་དྲངས་ཤིང་བྱེ་ལྷུང་ཤ་ཡི་ཆ་ནི་གསོས་པས་འདོད་པ་འཕེལ་འགྱུར་བའི། གཡོ་བའི་ཆུ་ཡིས་དྲངས་པ་ཟེར་གོ་ནོ་འདི། ཁྱུང་ཆེན་གྱི་མཆུ་གིས་ད་དུམ་བུ་དུམ་བུ་ལ་གཏུབ་བཏང་ན་དེའི་ཆ་ཤས་ཐང་ང་ལྷུང་ནོ་དེ་ད་ཆི་རེད་ཟེར་ན། དེ་གསོས་ནས་ད་དེ་ཟ་བ་ལ་འདོད་པ་འཕེལ་བ། དེ་ཟ་བ་ལ་རྔམ་པའི་ད་བྱ་རྒོད་རྣམས་ཀྱི་ གཤོག་པ་གཉིས་ནི་རྐྱོང་བར་བྱེད་པས་ཟེར་ན། ད་བྱ་རྒོད་གི་ཁྱུང་ཆེན་གིས་ཟོས་ནོ་གི་ད་དུམ་བུ་དུམ་བུ་ཤ་ཐང་ང་ལྷུང་ནོ་དེ་བྱ་རྒོད་གིས་ཟོས་ནས། བྱ་རྒོད་མང་བོ་འཁོར་ཡོང་དུས་སྐབས་སུ་ཆི་རེད་ཟེར་ན། མུན་པ་སྟུག་པོ་ཉིད་བྱེད་ཅིང་ཟེར་གོ་ནོ། བ་གི་ད་བྱ་རྒོད་གིས་གཡོགས་བཏང་ནོ་དེ་གི་ནང་དོན་དེ་རེད། བྱ་རྒོད་གིས་གཡོགས་བཏང་ཅིག་མུན་ནག་ཚོ་འཐིབས་པས་བསྡད་བཏང་ནི་འདྲ་འདྲ། དེ་ག་ཡང་དེ་ཡང་ང་ད་མུན་པ་སྟུག་པོ་ཉིད་བྱེད་པ་དེ་ཟེར་ནི་རེད། བྱ་རྒོད་ཚོ་ལང་ལོང་ཁུ་གི་འཁོར་ཏེ་གོ་ནོ་དེ་དེ་ཟེར་ནི་རེད། དེ་གི་ད་ཁྲག་གི་རྒྱུན་འབབ་པ། མང་བོའི་ཕྱག་ནི་རྒྱུན་དུ་བསགས་ཤིང་རུས་པའི་གྲངས་ང་ལྡན། ཁྲག་གི་རྒྱུན་འབབ་པ་རེད་ཟེར། འདིར་གནས་འདིར་ད་དེ་ཟེར་ནི་རེད་ཡ། དུར་ཁྲོད་གི་གནས་འདིར་རྒྱུན་དུ་ཁུ་གི་ཁྲག་བཞུར་གི་ཡོད་གི། ཁྲག་བཞུར་གི་ཡོད་གི། རྒྱུན་དུ་ཁྲག་ཕྱག་ནི་རྒྱུན་དུ་བསགས་ཤིང་ཟེར། མྱི་གི་ཕྱག་ད་ཀླུ་གི་ཕྱག་རེད་ལ། འདིར་ཀླུ་གི་ཕྱག་རེད། ཀླུ་གི་ཀླུ་ཟེར་ནོ་གི་ཕྱག་གི་ད་ཚུར་ཕྱག་གི། ད་དེར་ད་བ་གི་རུས་པའི་དྲི་ང་། དྲི་ང་བ། དྲི་ང་བ་ཟེར་གོ་ནོ་དྲི་མ་ངན་པ་གི་དོན་རེད། རུལ་རུལ་བྲོ་གི་ཟེར་ནི་རེད། རུལ་རུལ་བྲོ་གི་ཟེར། ལྕེ་སྤྱང་རྣམས་ཀྱི་ཁ་ནས་རབ་འབར་མེ་ཡི་ཕྲེང་བ་ལྷུང་ཞིང་ལྷབ་ཅེས་སྒྲོག་པར་བྱེད། ལྕེ་སྤྱང་རིགས་ཀྱི་ཁ་ནང་ནས་མྱེ་འབར་གི་ཡོད་གི་ཟེར་ནི་རེད། ད་འཇིགས་ཤུགས་རྣམ་པ་བྲིས་ནི་རེད། ད་ཡང་ང་མྱེ་འབར་རྒྱུ་གི་ཅང་ནི་མ་རེད་ལ་ཟེར། འཇིགས་ཤུགས་རྣམ་པ་དེ་བྲིས་ནི་རེད། ད་འདི་ལྕེ་སྤྱང་ཟེར་གོ་ནོ་འཕར་སྤྱང་། དག་ཡིག་ཁ་ཤས་གི་ནང་ན་འཕར་སྤྱང་ཟེར་ལ་བྲིས་ཆོག་པ། ལྕེ་སྤྱང་ཡང་ང་ཅ་ནང་ངི་ལྕེ་ས་པ་བཏགས་སྤ་ཡ་བཏགས་སྤྱང་ང་བཞག་སྤྱང་ཟེར་གོ་ནོ་འདི། ད་འཕར་སྤྱང་ཟེར་ལ་འབྲི་ཆོག་པ། ངས་སྔ་མ་ད་བརྗེད་སོང་ཟིག་ག་དག་ཡིག་གང་ནས་མི་དྲན་གི་ར། དག་ཡིག་ཟིག་ག་གཞན་པ་ཟིག་གི་ནང་ན་གཅིག་ན་ཆི་ཟིག་ཡོད་གི་ཟེར་ན། ལྕེ་སྤྱང་ཟེར་གོ་ནོ་འདི་འཕར་བ་དང་སྤྱང་ཀི་གཉིས་སྡེབ་པ་ལས་བྱུང་བའི་ཕྲུ་གུ་དེ་ལ་ད་ལྕེ་སྤྱང་ཟེར་ར་ཟེར་ཡོད་གི། ལྕེ་སྤྱང་ཟེར་ར། ད་འདིར་ལྕེ་སྤྱང་ཟེར་ན་གཅན་གཟན་རེད། གཅན་གཟན་འདིར་ད་གཅན་གཟན་ཟེར་བཏང་ན་ཆོག་གི། གཅན་གཟན་རིགས་ཀྱི་ཁ་ནང་ནས་ད་མྱེ་འབར་གོ་ནོ་བ་གཅིག་དེ་ར་ཟེར་ནི་རེད། ད་གཅན་གཟན་རིགས་ཀྱི་ཁ་དང་ཁ་ནང་ནས་ཁུ་གི་ལྕེ་དམར་བོ་དམར་དེ་མོ་གི་འཇིགས་སུ་རུང་བ་གི་ཉམས་སྟོན་གོ་ནོ་དེ། ད་ཁ་ནང་ནས་མེ་གི་ཕྲེང་བ་ལྷུང་ཟེར་གོ་ནོ། མྱེ་གི་ཕྲེང་བ་མར་ར་ལྷུང་གོ་གི་ཟེར་དུས་སྐབས་སུ་མྱེ་གི་དུམ་བུ་དུམ་བུ་ལ་ཁ་ནང་ནས་མར་ར་ལྷུང་གོ་གི་ཟེར་ནི་རེད་ཡ། ལྷབ་ལྷབ་ཅེས་སྒྲོག་པར་བྱེད་ཟེར། ལྷབ་ལྷབ་ལ་འབར་གི་ཡོད་གི་ཟེར་ནི་རེད་མྱེ་དེ། འོ་ལ། ད་དེ་མོ་གི་འཇིགས་སུ་རུང་བའི་ཉམས་དེ་དག་དེ་དུར་ཁྲོད་གི་འཇིགས་སུ་རུང་བའི་ཉམས་དེ་དེ་ལྟར་དུ་བྲིས་ཡོད་གི། ཇི་ལྟར་བདག་གིས་མ་མཐོང་ཟེར། ཇི་ལྟར་བདག་གིས་མ་མཐོང་ཟེར་ནོ་འདི་གི་ནང་དོན་ཆི་རེད་ཟེར་ན། དོང་གི་རྩིག་གི་དོང་གི་རྩིག་ག་ད་གི་ངི་འཇིགས་ཀིར་ད་བ་གི་འགྲོ་གི་འཇོག་རྒྱུ་ཟེར་གོ་ནི་རེད། ཨ་མ་ཁྱེད་ལ་འགྲོ་གི་འཇོག་རྒྱུ་ཟེར་གོ་ནི་རེད། དེ་ན་ད་དོང་གི་རྩིག་གི་ད་ཁྱོས་ལྟོས་ར། དུར་ཁྲོད་འདི་ཞིག་ལྟོས་ར། འདི་མོ་འཇིགས་པོ་ཟིག་རེད་དེ་ཟེར་དུས་སྐབས་སུ། ད་དོང་གི་རྩིག་གི་ཇི་ལྟར་བདག་གིས་མ་མཐོང་དེ་ཟེར་ན་ནང་དོན་ཆི་རེད་ཟེར་ན། ངས་ཆི་ཟིག་ག་མ་རིག་ནི་རེད། ངས་ར་རིག་གི་ཟེར་ནི་རེད། ངས་ར་རིག་གི་ཟེར་ནི་རེད། ལོས་རིག་གི་ཟེར་ནི་རེད། ལོས་རིག་ཟེར་དང་ད་ཁུ་གི་ད་འདིར་ཁུ་གི་སྐད་བཤད་གོ་གི། ཁུ་གི་ར་སྙན་ངག་ཟིག་གསུང་གོ་གི། སྦྲུལ་གྱི་ཟས་ཀྱིས་ཉི་མ་སོ་སོར་ནི། མི་གཏོང་བྱ་བས་འགྲན་པས་དགའ་བྱེད་པ། རི་བོང་ཅན་དཀར་རུས་པ་ཐོད་པ་ཅན། དུར་ཁྲོད་འདི་ནི་སྐྲག་པའི་ལུས་བཞིན་ནོ། ཁུ་གི་ར་ཁོས་ར་ཤེས་གི་ཟེར། དུར་ཁྲོད་འདི་གི་འཇིགས་སྣང་འདི་དག་འདི་ཁོས་ར་ཤེས་གི། ཆི་མོ་ཟིག་རེད་ཟེར་ན། སྦྲུལ་གྱི་ཟས་ཀྱིས་ཉི་མ་སོ་སོར་ནི། མི་གཏོང་བྱ་བས་འགྲན་པས་དགའ་བྱེད་པ་ཟེར་གོ་ནོ། སྦྲུལ་གྱི་ཟས་ཀྱིས་ཟེར་ན། ད་ཀླུ་གི་ཟས་རེད་མོ་རེད་ལ་ཟེར། མཁའ་ལྡིང་ལ་ཕུལ་བའི་ཀླུ་གི་ཟས་གི་ད་ཉི་མ་རེ་རེ་བཞིན་དུ་མི་གཏོང་ཟེར་གོ་ནོ་འདི་གི་མི་གཏོང་འདི་ཆི་ཟིག་གི་ནང་དོན། ཉི་མ་རེ་རེ་བཞིན་བར་མ་ཆད་པ། ཉི་མ་རེ་རེ་བཞིན་གཏོང་བར་མ་བྱས་པ། དེ་རིང་ཆད། གནངས་ཀ་ཡང་བྱིན་དེ་ནི་མི་ཆོག་པ། ཁི་གཉིས་ཀ་སུ་གན་གི་བཤད་ཀྱི་ན། ཁི་གཉིས་ཀ་ཟེར་ཆིངས་ཡིག་ཡོད་གི་མོ། ཀླུ་དང་ཁྱུང་གཉིས་ཀ་ཆིངས་ཡིག་ཡོད་ཀ། ཀླུའི་རྒྱལ་པོ་ནོར་རྒྱས་དང་ཁི་གི་ཁྱུང་གཉིས་ཀ་ཆིངས་ཡིག་བཞག་བཞག་གི་མོ། ཆིངས་ཡིག་གི་སྟེང་ན་ཆི་ཟིག་བཞག་ནི་རེད་ཟེར་ན། ཉི་མ་རེ་རེ་བཞིན་དུ་ཀླུ་གཅིག་གཅིག་གཅིག་ད་ཁི་ཁྱོད་མི་ཆད་ལ་འབུལ་དུ་ཟིག་བཞག་གི་མོ། དེ་ག་ད་མི་གཏོང་ཟེར་གོ་ནོ་དེ་རེད། བར་མ་ཆད་པ། ཉི་མ་རེ་རེ་བཞིན་དུ་ད་བར་མ་ཆད་ལ་ད་ཡང་ཁོ་རིན་གྱི་ན་ད་གི་ཁྱུང་ཆེན་ལ་འདྲེན་གི་ཡོད་ནོ། ཁྱུང་ཆེན་ལ་དྲངས་ཏེ་ཁྱུང་ཆེན་དགའ་བར་བྱེད་པ་དེ་ཆི་མོ་ཟིག་རེད་ཟེར་ན། ད་དེང་སང་ནང་ཀ་རྣམ་པ་ཆི་མོ་ཟིག་རེད་ཟེར་ན། རི་བོང་ཅན་དཀར་རུས་པ་ཐོད་པ་ཅན་ཟེར། ད་གི་རུས་པ་དེ་དག་དེ་ད་ཆི་རེད་ཟེར་ན། ད་གངས་རི་གི་སྟེང་ལ་སྤུངས་བཞག་ནོ། ད་ཅི་གངས་རི་དཔེ་བཞག་གི་ད་ཀ་ད་འདི་ཟླ་བ་ལ་དཔེ་བཞག་གི་ནི་རེད། སྐྱ་སང་སེ། ད་ཉི་མ་གི་སྟེང་ལ་འོད་རྒྱག་བཏང་ན། ཉི་མ་གི་སྟེང་ན་ཁུ་འོད་དཀར་རོ་ཤིང་འཁོར་ཚར་གོ་ནི་དེ་མོ་གི་མྱིང་ང་ད་རི་བོང་ཅན་ཟེར་ནི། ད་ཟླ་བ་ལྟ་བུ་རེད་ཟེར་ནི། ཟླ་བ་དཀར་བའི་རུས་པ་ཐོད་པ་ཅན། རུས་པ་དང་ཐོད་པ་གི་གང་བཞག་གོ་ཟེར་ནི་རེད། དེ་ད་ཆི་རེད། དེའི་དུར་ཁྲོད་འདི་ད་ཆི་མོ་ཟིག་རེད་ཟེར་ན། ད་དྲག་པོ་གི་ལུས་ལྟ་བུ་ཟིག་རེད་ཟེར་ནི། དྲག་པོ་དབང་ཕྱུག་ཆེན་མོའི་མིང་རེད། ལྷ་དབང་ཕྱུག་ཆེན་པོ་གི་ཁུ་གི་མགུལ་རྒྱན་ན་ཐོད་པ་ཡོད་གི་སོགས། དེ་གི་ད་ཁུ་གི་ལྷ་ཆེན་དྲག་པོ་གི་རུས་པའི་ཐོད་ཕྲེང་གི་ཁྱབ་པ་ལྟ་བུ་ཟིག་རེད་དེ་ཟེར། དེ་གསུངས་བཏང་ཟིག་ཡ། དེས་ན་སོང་སྟེ། དེས་ན་སོང་ཞིག་སྐྲག་པར་ཉེ་བར་བཀོད་པ་འདི་དག་གིས་ཅི་ཞིག་བྱ། ངེས་པར་མཁའ་ལྡིང་འོང་བའི་དུས་ནི་ཉེ་བར་གྱུར་ཏོ། ད་ནི་ཡུམ་ཁྱོད་ཀྱང་ལོག་ཅིག། དེས་ན་སོང་ཞིག་སྐྲག་པར་ཉེ་བར་བཀོད་པ་འདི་དག་གིས་ཅི་ཞིག་བྱ་ཟེར། དེ་ན་ད་སོང་ཞིག་སྲིད་པར་ཉེར་སོང་ཞིག་ཟེར་གོ་ནོ་དེ་ན་ད་ཁྱོད་བུད་ལ་སོང་ཟེར་ནི་རེད་ཡ། ཁྱེད་ར་རིག་གི་ད་ཁྱོད་བུད་ལ་སོང་། དུང་གི་ཚིག་གི་ཁྱོད་སྤྲིན་གྱི་བཞོན་པ་ལ་ཁྱོད་བུད་ལ་སོང་ཟེར། ད་རང་ང་སྐྲག་གོ་ནོ་འདི་ལྟོས་འདི་དང་འདི་ཆི་ཟིག་རང་ང་སྐྲག་གི་འདིར་བསྡད་ལ་ད་དེ་ནང་དོན་གི་ཅང་མེད་གི་ཟེར་ནི། ངེས་པར་ཁ་གདོང་འོང་བའི་དུས་ནི་ཉེ་བར་གྱུར་ཏོ། ད་ཁ་གདོང་ཡོང་ལ་ཁད་ཡོད་གི་ཟེར་ནི། དེ་ནས་ད་མེའི་མདུན་དུ་པུས་མོ་བཙུགས་ནས་སྤྱི་བོར་ཐལ་མོ་སྦྱར་བ་བཀོད་དེ་ད་ནི་ཡུམ་ཁྱོད་ཀྱང་ལོག་ཅིག་ཟེར། ཨ་མ་ལ་ཕྱག་ཟིག་འཚལ་ནས་ད་ཨ་མ་ཁྱོད་ར་བུད་ལ་སོང་། འདྲེན་པ་ཁྱོད་ར་བུད་ལ་སོང་། སྤྲིན་གྱི་བཞོན་པ་ཁྱོད་ར་བུད་ལ་སོང་། དེ་ནས་ཨ་མ་ཁྱོད་ར་བུད་ལ་སོང་དེ་ཟེར་ནི། སོང་དང་ད་ཁོས་སྨོན་ལམ་ཟིག་བཏབ་ཟིག་སོང་ཟེར་དང་ད་ཁོས་སྨོན་ལམ་ཟིག་བཏབ། ད་ཆི་ཟིག་ཟིག་ཟེར་ན་འདི་དུང་གི་ཚིག་རེད་ཡ། དུང་གི་ཚིག་གི་ད་ཡུམ་གཅིག་གང་དང་གང་དུ་དག་རབ་ཏུ་སྐྱེ་བ་ཉིད་འགྱུར་བ། དེ་དང་དེར་ནི་བུ་ལ་བྱིན། ཁྱོད་ཉིད་བདག་གི་མར་གྱུར་ཅིག་ཟེར། ཁྱོད་གཞུག་ནི་ཤི་ན་ཟེར་ནི་རེད་མོ། ཡུམ་གཅིག་གང་དང་གང་དུ་དག་རབ་ཏུ་སྐྱེ་བ་ཉིད་འགྱུར་བ་ཟེར་ན། ཁོ་ཡང་དང་ཡང་དུ་ཁྱོད་ཀྱི་བུ་གི་སྐྱེ་གི་ཤོག་ཟེར། རྒྱུ་མཚན་ཆི་ཟིག་ག་ཁྱོད་ན་ཁྱོད་བུ་ལ་ད་ཧ་ཅང་གི་བྱམས་གི་ཟེར། བུ་ལ་བྱམས་ནོ་གི་རྒྱུ་མཚན་གི་ད། ཁོ་ནམ་ཡིན་ད་ཁྱོད་རྩི་ནི་ཞིག་སྐྱེ་གི་ཤོག་སྐྱེ་བ་དུ་མ་ལ་ད་ཡང་དང་ཡང་དུ་ད་ཁྱོད་རྩི་ནི་ཞིག་སྐྱེ་གི་ཤོག་རབ་ཏུ་སྐྱེ་བ་ཉིད་འགྱུར་བ་དེ་ནི་བུ་ལ་བྱམས། དེ་དང་དེ་ནི་བུ་ལ་བྱམས། ཁྱོད་ཉིད་བདག་གི་མར་གྱུར་ཅིག་ཟེར་ནོ་ད་དེ་རེད། ཁྱོད་བདག་གི་ཨ་མ་གི་ལོག་ད་ཡང་དང་ཡང་དུ་ཁོ་ཨ་མ་གི་ཐོག་ནས་སྨོན་ལམ་ཟེར་ནི་རེད། ཡ་རྐང་བ་ལ་གཏུགས་སོ་ཟེར་ནི་ད་རྐང་བ་ལ་ཕྱག་འཚལ་བཏང་ཟེར། རྐང་བ་ལ་ཕྱག་འཚལ་བཏང་ཟེར། དེ་ནས་རྒན་མོས་མཆི་མ་དང་བཅས་པས་ཟེར། ཀྱེ་ཧུད་ཇི་ལྟར་ཁྱོད་ཀྱི་ཚིག་ནི་ཕྱི་མ་མེད་པའོ། ངེས་པར་བུ་སྡུག་ཁྱོད་བཏང་ནས། གཞན་དུ་བདག་གི་རྐང་བ་མི་འདོར་རོ། དེས་ན་ཁྱོད་ཉིད་དང་ལྷན་ཅིག་ཏུ་འགྲོ་བར་བྱའོ། འདིར་ཀྱེ་ཧུད་ཟེར་དུས་སྐབས་སུ་སྡུག་བསྔལ་གི་ཁུ་གི་ད་ཚིག་ཀྱག་ན་མོ་རེད་ལ། ཇི་ལྟར་ཁྱོད་ཀྱི་ཚིག་ནི་ཕྱི་མ་མེད་པའོ་ཟེར་ནོ་འདི་སྐད་ཆ་འདི་བཤད་ཕྱོགས་ཚིག་ཟིག་ཡ་མཚན་ཟིག་རེད། ཁྱོད་ཀྱི་ཚིག་ནི་ཕྱི་མ་མེད་པའོ་ཟེར་གོ་ནོ། ཁྱོའི་སྐད་ཆ་འདི་ད་དེ་རིང་གི་སྐད་ཆ་འདི་ཆེས་མཐའ་མཇུག་གི་སྐད་ཆ་རེད་དེ་ཟེར་ནི་རེད། འདིའི་གཞུག་ག་ད་ཚིག་མེད་གི་ཟེར་ནི་རེད། དེ་ག་ད་ཚིག་ནི་ཕྱི་མ་མེད་པའོ་ཟེར་གོ་ནོ་རེད། ནང་དོན་དེ་རེད། ཁྱོའི་ད་ཐེངས་གི་ཚིག་འདི་ད་འདིའི་གཞུག་ག་ད་སྐད་ཆ་མེད་གི་ཟེར་ནི་རེད། སྐད་ཆ་ཁྱོས་ད་མིའི་སྐད་ཆ་ཚོར་རྒྱུ་མ་རེད་ཟེར་ནི་རེད། ད་ཁུ་གི་དུང་གི་ཚིག་ག་མཚོན་རྒྱུ་ན་སེམས་ཐག་གཙང་བཅད་ལ་ཨ་མ་ལ་འདྲེན་པ་ཁྱོད་ར་སོང་ཟེར། ཨ་མ་ལ་ཕྱག་འཚལ། དེ་ནས་ཡང་དང་ཡང་དུ་ཁྱོད་ཀྱི་ཡིན་གྱི་ད་བུ་གི་སྐྱེ་གི་ཤོག་ཟེར་ནས་ད་སྨོན་ལམ་བཏབ། དེ་ནས་ཕྱག་འཚལ་དེ་དང་ཟིག་ད་འདི་གྱེས་ཕྱག་རེད། ད་དུང་གི་ཚིག་གི་གྱེས་ཕྱག་ཕུལ་དུས་སྐབས་སུ་ད་ཨ་མ་གི་ད་ཆི་ཟེར་ནི་རེད། ཁྱོད་ཀྱི་ཚིག་ནི་ཕྱི་མ་མེད་པའོ་དེ་ཟེར་དུས་སྐབས་སུ་ད་ཁྱོད་ཚིག་འདི་དག་འདི་ད་ཆེས་མཐའ་མཇུག་གི་ཚིག་རེད། ད་མི་འོར་གི་ད་ཁྱོད་སྐད་ཆ་གོ་རྒྱུ་མ་རེད་ཟེར། ངེས་པར་བུ་སྡུག་ཁྱོད་བཏང་ནས། གཞན་དུ་བདག་གི་རྐང་བ་མི་འདོར་རོ་ཟེར། ཁྱོད་བཏང་ནས་ཟེར་གོ་ནོ་ཁྱོད་བཞག་བཏང་ངི་ཟེར་ནི་རེད། བུ་སྡུག་ཟེར་ནོ་གི་སྡུག་འདི་སྡུག་པོ་གི་སྡུག་མ་རེད་ཡ། སྙིང་རྗེ། བུ་སྙིང་རྗེ་གོ་ཁྱོད་ཟེར་ནི་རེད། སྙིང་བརྩེ་བའི་བུ་དེ་མྱིང་ང་ད་བུ་སྡུག་ཟེར་ནི་རེད། བདག་གི་སྙིང་བརྩེ་བའི་བུ་ཁྱོད་བཏང་ནས་ད་བདག་གི་གཞན་དུ་རྐང་བ་མི་འདོར་རོ་ཟེར་ན། ངས་གོམ་པ་གང་ར་མི་སྤོ་ཟེར་ནི་རེད། ཁྱོད་སྐྱུར་བཏང་ད་མི་གོམ་པ་གང་ར་མི་སྤོ་ཟེར་ནི་ཨ་མ་གི། དེས་ན་ཁྱོད་ཉིད་དང་ལྷན་ཅིག་ཏུ་འགྲོ་བར་བྱའོ་ཟེར། ད་དེས་ན་ད་མོ་ར་ཤི་རྒྱུ་ཟེར་ནི་རེད་ད། ད་མོ་ར་ཤི་རྒྱུ་ཟེར། ད་ཁྱོད་འགྲོགས་ད་ཤི་ལ་བཏང་ཟེར་ནོ་ནང་དོན་དེ་རེད། ཡ། དུང་གི་ཚིག་གིས་ལངས་ནས། རེ་ཞིག་བདག་གིས་ཀྱང་ཤིན་ཏུ་མི་རིང་བ་ན་ལེགས་ལྡན་ལྷོ་ཕྱོགས་གོ་ཀིར་ན་ཡོད་པ་ལ་བསྐོར་བ་བྱས་ཏེ་རྗེ་གི་བཀའ་ལ་གནས་པར་བྱའོ། རེ་ཞིག་བདག་གིས་ཀྱང་ཤིན་ཏུ་མི་རིང་བ་ན་ཟེར་གོ་ནོ། ཡ། ད་ཡང་ཁོ་རེ་ལངས། གནས་སྐབས་ཀྱི་ཁུ་ད་རུང་ཁྱུང་ཆེན་མ་ཐོན་ཟིག་མ་ཐོན་ནི་བར་འདི་འདིར་ཐག་མི་རིང་ས་གི་ཁུ་གི་ལྷོ་ཕྱོགས་ས་ན་གོ་ཀིར་ན་ཟེར་ནས་ད་དགོན་པ་ཟིག་ཡོད་གི་ཟེར་ནི་རེད། ད་འདི་ཡིན་རྒྱུ་ལྷ་ཆེན་པོ་དབང་ཕྱུག་གི་དགོན་ཁུ་གི་གཙུག་ལྷ་ཆེན་པོ་དབང་ཕྱུག་གི་ལྷ་ཁང་ཟིག་རེད་ཡ། ལྷ་ཁང་འདི་སྐོར་ར་ཟིག་ཡེད་ལ་ད་ཁོ་དེ་སྐོར་ར་ཟིག་ཡེད་ལ་བཏང་ད་ཡོང་བ་རྗེ་གི་བཀའ་ལ་གནས་པར་བྱའོ་ཟེར་གོ་ནོ། ཀླུ་ནོར་རྒྱས་གི་བཀའ་ལ་གནས་པར་བྱའོ་ཟེར་ནི། ཀླུ་ནོར་རྒྱས་གིས་ཁྱོད་སོང་བ་ཤི་ཟེར་ནས་ད་ཁ་ཡར་འབུད་བཏང་ཟིག་ག་དེ་ན་ད་ཁོ་དེ་ལས་ཡིན་གྱི་ན་བཀའ་དེ་ལས་ཁོ་ལྡོག་པར་མི་འགྱུར་ཟེར་ནི་རེད། ཁོ་ལྡོག་པར་མི་འགྱུར་ཟེར་ནས་གཉིས་ཀ་སོང་བར་གྱུར་ཏོ། ད་ཨ་མ་ལ་གཉིས་ཀ་ད་འགྲོགས་གི་ད་གི་འདི་ལྷོ་ཕྱོགས་གི་རི་གོ་ཀིར་ན་ཟེར་གོ་ནོ་འདི། འདི་སོང་ཟིག་ད་ལྷོ་ཕྱོགས་གི་རི་གོ་ཀིར་ན་ཟེར་གོ་ནོ་འདི་ལྷ་ཆེན་པོ་དབང་ཕྱུག་གི་དགོན་པ་ཟིག་ཡིན། དགོན་པ་ནི་དེང་སང་ད་རུང་ཡོད་ཟེར་གོ་དེང་སང་ད་རུང་ཡོད་ཟེར་གོ་དགོན་པ་ད་གང་ན་ཡོད་ཟེར་ན། མ་ལ་བར་རྒྱ་མཚོ་ཆེན་པོ། དེང་སང་གི་སྐད་ཀི་རེད་ཨ། མ་ལ་བར་རྒྱ་མཚོ་ཆེན་པོ་གི་རྒྱབ་ན། གར་བར་ཟེར་ནས་ས་ཆ་ཟིག་ཡོད་ཟེར། དེ་གི་ཉེ་ས་ན་ད་གི་འདི་གོ་ཀིར་ན་ཟེར་གོ་ནོ་འདི་གི་ཁུ་གི་ལྷ་ཆེན་པོ་དབང་ཕྱུག་གི་གཙུག་ལག་ཁང་འདི་ད་ར་དེང་སང་ར་ཡོད་ཟེར། དེང་སང་ར་ཡོད་ཟེར། ཡ། དེ་ནས་གཉིས་ཀ་སོང་བར་གྱུར་ཏོ། དེ་ནས་སྤྲིན་གྱི་བཞོན་པ་གིས་ཀྱེ་མ་མངོན་པར་འདོད་པ་གྲུབ་པར་མ་གྱུར་ཏོ། དེས་ན་འདི་ལ་ཐབས་ཅི་ཞིག་ཡོད་ཟེར། བ་གི་སྐད་མ་བཤད་ནི་རེད། ཐབས་ཆི་ཟིག་མེད་སོང་ནི་རེད་ཟེར་ན་ད། གོས་དམར་བོ་དེ་བ་གི་མ་བཤད་ནི་རེད། གོས་དམར་བོ་དེ་མ་བཤད་ན་ཁུ་ག་གསོད་ནི་མ་རེད། ཁྱུང་ཆེན་གིས་ཁུ་གསོད་ནི་མ་རེད། དེ་གི་གོས་དམར་བོ་དུང་གི་ཚིག་གི་ལག་བཟུང་ད་ནི་རེད། ཁོ་ཤི་རྒྱུ་ཟིག་ལས་དུང་གི་ཚིག་གི་ལག་བཟུང་ད་ནི་རེད། དེ་རྟགས་ཟིག་ཡིན་ནི་རེད། དེ་རིང་གི་ཁི་གི་ཁྱོད་ཁ་ཟས་འདི་ཡིན་ཟེར་ནོ་གི་རྟགས་ད་གོས་དམར་རོ་དེ་རེད། གོས་དམར་རོ་གི་དཀྱིལ་ལ་སོང་བ་རྡོ་གི་ཐོག་ནས་ཉལ་ལས་བསྡད་ན་ད་ཁྱུང་ཆེན་ཡོང་བ་ཁུར་ད་བུད་འགྱོ་ནི་རེད། ད་ཁྱུང་ཆེན་ཡོང་དུས་སྐབས་སུ་ཁ་ཉལ་བསྡད་ན་གོས་གི་དམར་རོ་དེ་མེད་ན་ཁྱུང་ཆེན་གིས་གསོད་ཀྱི་མ་རེད། ཡ་ཁ་ཏིན་ཚིག་མ་ནས་ཟིག་དེ་ཟེར་གྱི་རེད། ད་ཁོ་འདོད་པ་མ་གྲུབ་ནི་རེད། དེ་གི་དུང་གི་ཚིག་གི་གོས་དམར་རོ་ཁུ་གི་ཁྱེར་མ་ཤི་ན་ཁུ་གི་ཁྱེར་ཨ་མ་ཁྱེར་ལ་སྔ་མ་ལ་ཨ་མྱེས་འགྱོ་གི་ན་འགྱོ་ཅིག་མཇལ་ལ་བཏང་། དེ་ནས་ཕྱིར་ཡོང་བ་ད་ཁོ་ཤི་གི་ནི་རེད་ཟེར། ད་ཨ་མ་ཁྱེར་ལ་མཇལ་གི་སོང་ཟིག་ལྷ་ཆེན་པོ་དབང་ཕྱུག་གི་ཁུ་གི་ལྷ་ཁང་ནང་ད་མཇལ་གི་སོང་ཟིག་དེ་གི་ད་ཁུ་གི་ཀྱེ་མ་མངོན་པར་འདོད་པ་མ་གྲུབ་པོ་ཟེར་གོ་ནོ་མ་གྲུབ་པར་མ་གྱུར་ཏོ་ཟེར་གོ་ནོ་ནང་དོན་དེ་རེད། ཡ་ད་ཁོའི་རེ་བ་མ་འགྲུབ་ཐལ་ཟེར་ནི་རེད། མངོན་པར་འདོད་པ་ཟེར་ནོ་རེ་བ་གི་དོན་རེད་ཨ། མངོན་འདོད་ཟེར་ནོ་ད་རེ་བ་གི་དོན་རེད། མངོན་འདོད་མངོན་པར་འདོད་པ་ཟེར་གོ་ནོ་ད་རེ་བ་གི་དོན་རེད། ད་ཁོའི་རེ་བ་མ་གྲུབ་ཐལ་ཟེར་ནི་རེད། རེ་བ་མ་གྲུབ་ཐལ་ཟེར་ནི་རེད། དེས་ན་འདི་ལ་ཐབས་ཅི་ཞིག་ཡོད་ཟེར། ད་ཁོ་ངེས་ངེས་བཀོད་པ་ཟིག་མེད་གི། ད་ཆི་ཟིག་ཡོད་ཟེར་ནོ་དེ་ཡང་ད་དེས་ན་འདི་ལ་ཐབས་ཅི་ཞིག་ཡོད་ཟེར། དེ་ནས་ད་འཕྲལ་ལ་མྱུག་རིམ་པ་ཞིག་པར་གྱུར་ཏེ། དེ་ནས་རེམ་མ་མྱུག་རིམ་པ་ཐོན་ཐལ་ཟིག་ཟེར། ཅང་མ་འགོར་ར་ད་མྱུག་རིམ་པ་ཐོན་ཐལ་ཟེར། འཕྲལ་ལ་མྱུག་རིམ་པ་ཞིག་པར་གྱུར་ཏེ་ཟེར་ནོ་ཅང་མ་འགོར་ར་ད་མྱུག་རིམ་པ་ཐོན་ཐལ་ཟེར། མྱུག་རིམ་པ་དེ་གན་གི་མྱུག་རིམ་པ་རེད་མོ། མ་ལ་ཡ་བྱེ་མ་ཚང་གི་མྱུག་རིམ་པ་ཡིན་ན། འོ་ལེ། མྱུག་རིམ་པ་གིས་གོས་ཟུང་འདི་སློངས། གོས་ཟུང་འདི་སློངས་ཤིག་ཟེར། མྱུག་རིམ་པ་གིས་ད་ཅི་གོས་ཟིག་དམར་རོ་ཟིག་གྲ་སྒྲིག་བཞག་ནོ། ཡེ་བཞག་ཟེར། གོས་དམར་རོ་དེ་མྱུག་རིམ་པ་ལ་མ་ལ་ཡ་བྱེ་མ་གི་ཨ་མ་གིས་ད་གོས་དམར་རོ་ཟིག་གྲ་སྒྲིག་བྱས། ཉི་མ་10་ཐམ་པ་གི་ནང་དུ་ཁྱེད་གྲ་སྒྲིག་བྱས། ད་གོས་ཐོན་གོ་གི། ལོ་སར་ཐོན་གོ་གི་ཟེར་ན་ར། སྒྲོལ་མའི་གི་དུས་ཆེན་ཐོན་གོ་གི། སྒྲོལ་མའི་གི་དུས་ཆེན་ན་ཁི་གཉིས་ཀ་གོན་རྒྱུ་ཟིག་དགོ་གི། དེ་ནས་གོས་དམར་རོ་ཟིག་ཁྱེད་གྲ་སྒྲིག་བྱས་ཟེར་ནས་གོས་དམར་རོ་འགྲུབ་སོང་བ་ཁི་གི་ཁྱེར་ར་ངོ་གཅིག་མ་ལ་ཡ་བྱེ་མ་ཁྱེར་གོ། གཅིག་ད་རྒྱལ་བོ་གི་བུ་སྤྲིན་གྱི་བཞོན་པ་ལ་ཁྱེར་འོང་ཟིག་འོ་ད་དེ་ཁྱེར་འོང་། ཁྱེར་ཡོང་དུས་སྐབས་སུ་ད་ཁི་གི་ཏག་ཏག་ད་དེ་ཁི་སོང་ནི་རེད་ཡ། དེ་ནས་མྱུག་རིམ་པ་གིས་གོས་ཟུང་འདི་སློངས་ཤིག་དེ་ཟེར་ནི་རེད་ཡ། ད་འདི་ད་གོས་ཁྱོད་གོས་དམར་རོ་ཁྱེར་བུད་ལོང་ང་ཟེར་ནི། སློངས་ཤིག་ཟེར་གོ་ནོ་སློངས་ཤིག་གི་ནང་དོན་རེད། ད་དེང་སང་སློངས་ཤིག་ཟེར་ནི་མ་རེད་ཡ། ཨ་ཤི་ས་ཤིན་གྱི་སི་ང་ས་ཞིག་སློངས་ཤ་གི་ཤི་ག་ཞིག་ཤིག་འདི་སློངས་ཟེར་ནི་རེད་ད། གོས་ཚུར་ར་སྟེར་བཏང་ནི་རེད། དེ་ནས་སྤྲིན་གྱི་བཞོན་པ་གིས་མཐོང་ནས་དགའ་བ་དང་བཅས་ཤིང་བདག་ཉིད་ཀྱིས་བཏོགས་པར། ད་སྤྲིན་གྱི་བཞོན་པ་གིས་དེ་གཅིག་རིག་ན་ད་དགའ་བཏང་ཟིག་ཡ། དགའ་བཏང་ཟིག་ཨེ་མ། མ་བརྟགས་པར་རྙེད་པའི་གོས་དམར་རོ་གཅིག་པོ་འདིས་བདག་གི་མངོན་པར་འདོད་པ་གྲུབ་པར་གྱུར་ཏོ་ཟེར། མ་བརྟགས་པར་རྙེད་པའི་ཟེར་གོ་ནོ་འདི་གཞན་ལ་ཞུ་བ་མ་བྱས་པར་ཐོབ་པའི་ནང་དོན་དེ་རེད་ཡ། གོང་ན་ར་མ་བརྟགས་པ་འདི་ཐེངས་མ་གཅིག་ག་བུད་སོང་བ། དེའི་སྐབས་སུ་ངས་ཆི་ཟེར་གི། ཆི་ཟིག་གི་ནང་དོན་འདི་ཟེར་གི། དེ་དྲི་ངས་དེ་མ་ཟེར་ཡ། ང་ད་ཆི་བརྗེད་སོང་ཟིག་ཡ། ད་འདི་རུ་དེ་རེད་ཡ། འདི་རུ་ཁི་གི་མ་བརྟགས་པར་ཞུ་བ་མ་བྱས་པར། ཞུ་བ་མ་བྱས་པར། མ་བསླངས་པར། ཡང་ན་དེའི་ནང་དོན་དེ་རེད། མ་བརྟགས་པར་རྙེད་པའི་གོས་དམར་རོ་ཟུང་གཅིག་པོ་འདི། གོས་དམར་རོ་ཟུང་གཅིག་ཟེར་གོ་ནོ་འདི་གོས་ཟུང་། གོས་ཟུང་གཉིས་ཀ་ཐ་སྙད་གཅིག་རེད་ཡ། གོས་ཟུང་ཟེར་གོ་ནོ་གོན་རྒྱུ་གི་དོན་རེད། གོན་རྒྱུ་གི་དོན་རེད། གོན་རྒྱུ་འདི་གཅིག་པོ་བདག་གི་གཅིག་པོ་འདི་གི་ད་ཆི་རེད་ཟེར་ན། བདག་གི་མངོན་པར་འདོད་པ་གྲུབ་པར་གྱུར་ཏོ་ཟེར། ད་ཁོའི་རེ་བ་འགྲུབ་ཐལ་ཟེར། ཁོའི་རེ་བ་འགྲུབ་ཐལ་ཟེར། མྱུག་རིམ་པས། གོས་ཟུང་གཅིག་པོ་འདི་ནི་ལྷ་མོ་བཤེས་གཉེན་སྐྱ་ཡིག་གི་ཡུམ་གྱིས་གཞོན་ནུ་ལ་བསྐུར་བ་ཡིན་ནོ། དེས་ན་གཞོན་ནུ་འདི་ཡོངས་སུ་བཞེས་ཤིག་ཟེར། དེ་ནས་ད་སྤྲིན་གྱི་བཞོན་པ་གིས་བླངས་ནས་བླངས་ཏེ་བདག་ཉིད་ཀྱིས་བཏོགས་པར་ཡར་བླངས་ད། དེ་བླངས་བཏང་ཟེར་ནི་རེད། བདག་གི་མ་ལ་ཡ་ཅན་མའི་ལག་པ་བཟུང་བ་ནི་འབྲས་བུ་དང་བཅས་པར་གྱུར་ཏོ་ཟེར་ནི་རེད། བདག་གིས་མ་ལ་ཡ་ཅན་མའི་ལག་པ་བཟུང་བ་ཟེར་ན། གཉེན་སྒྲིག་པ་གི་དོན་རེད་ལ། བདག་གི་ཆུང་མ་ལ་མ་ལ་ཡ་ཅན་མ་བཙལ་བཏང་ནོ་དེ་ད་ཟེར་ནི་རེད། ད་འབྲས་བུ་དང་བཅས་པར་གྱུར་ཏོ་ཟེར་གོ་ནོ། བཅས་པར་གྱུར་ཏོ་ཟེར་ནི་བཅས་པར་གི་ཡོད་པ་གི་ནང་དོན་རེད་ཡ། བཅས་པ་ཟེར་གོ་ནོ་གི་ཡོད་པ་གི་ནང་དོན་རེད། ད་འབྲས་བུ་ཡོད་པར་གྱུར་ཏོ་ཟེར་གི། གྱོན་ནས་གསལ་བར་ཟེར། ད་ལྟ་གོས་དེ་གོན་བཏང་ད། ཁོས་ཆི་བྱེད་ཀྱི་རེད་ཟེར་ན། ད་གསལ་བར་ཟེར་གོ་ནོ་སྐད་གསང་མཐོན་པོ་གི་སྒོ་ནས་ད། ཀྱེ་མྱུག་རིམ་པ་གཤེགས་ཤིག་ཁྱོད་ཀྱིས་བདག་གི་ཚིག་གིས་ལྷ་མོ་ལ་ཕྱག་འཚལ་བར་བྱ་སྟེ། ཇི་ལྟར་ཡུན་རིང་དུ་ཐོགས་པའི་སྤྲིན་གྱི་བཞོན་པས་ཕྱག་འཚལ་བར་བྱེད་དོ་ཟེར། ཁྱོད་སོང་ང་། ཁྱོད་སོང་ང་། ད་ཁྱོད་མྱུག་རིམ་པ་ཁྱོད་བུད་ལ་སོང་ཟེར། ཁྱོད་སོང་ང་། ད་ལྷ་མོ་ལ་ཕྱག་འཚལ་བར་བྱ་སྟེ་ཟེར་གོ་ནོ་འདི་ཨ་མ་ལ་རེད། མ་ལ་ཡ་ཅན་མ་གི་ཨ་མ་ལ་ཁྱོད་སོང་ང་ཕྱག་ཅིག་འཚོལ་ཟེར། ཕྱག་འཚོལ་བ་ད་ཁྱོད་ཁོས་སྐད་ཅིག་བསྐུར་ཟེར་ནི་རེད། སྐད་ཆི་བསྐུར་ཟེར་ན་ད། ཇི་ལྟར་ཡུན་རིང་དུ་ཐོགས་པའི་སྤྲིན་གྱི་བཞོན་པས་ཕྱག་འཚལ་བར་བྱེད་དོ། ཁྱོད་སོང་ང་དེ་ཟེར་ཟེར། ཁོ་བ་གི་འགོར་སོང་ཟིག་ཁྱོད་ཕྱག་འཚལ་ཟེར་ནོ་དེ། ཁྱོད་གོས་འདི་ཡི་ཟེར་ནོ་དེ་རེད། བཀའ་དྲིན་ཆེ་ཟེར་ནོ་ཁ་མ་རེད། ད་འདིར་ཁྱོད་སོང་ང་དེ་ཟེར་ཡ་ཐོངས། ཁོ་ད་འདིར་འགོར་ཐལ། འགོར་ཐལ། ད་ཁྱོད་སོང་ང་བཀའ་དྲིན་ཆེ་ཟེར་གི་ཟེར་ཡ་ཐོངས་ཟེར་ནི་རེད། དེ་ཟེར་ཡ་ཐོངས་དེ། དེ་ནས་མྱུག་རིམ་པས་ཇི་ལྟར་གཞོན་ནུས་བཀའ་སྩལ་བ་བཞིན་དུ་སོང་ངོ་ཟེར། ཡ་ཡ་ཟེར། ད་མྱུག་རིམ་པ་གིས་ཁོ་འགྱོ་བ་དེ་ཟེར་ཟེར་དང་ད་བུད་སོང་ཟེར། སྤྲིན་གྱི་བཞོན་པས། གཞན་གྱི་དོན་དུ་ལུས་གཏོང་བའི། དུས་ལ་བབ་ཚེ་བྱུང་གྱུར་པ། གོས་ནི་དམར་པོའི་ཟུང་འདི་དག། དགའ་བ་ཤིན་ཏུ་ཆེན་པོ་བྱེད། གཞན་གྱི་དོན་དུ་སྲོག་གཏོང་བའི་དུས་ལ་བབ་ཚེ་བྱུང་གྱུར་པ་ཟེར་གི་ནོ། ད་གཞན་གྱི་དོན་དུ་སྲོག་གཏོང་ནུས་པའི་དུས་ལ་བབ་ཐལ་ཟེར་ནི། སྲོག་གཏོང་ནུས་པའི་དུས་ལ་བབ་ཐལ་ཟེར་ནི། སྲོག་གཏོང་ནུས་པའི་དུས་ལ་བབ་གི་འཇུག་མཁན་པ་འདི་གང་རེད་ཟེར་ན། ད་གོས་དམར་པོ་འདི་རེད་ཟེར། གོས་ཟུང་དམར་པོ་འདི་རེད་ཟེར། འདིའི་གི་ན་བདག་ཤིན་ཏུ་དགའ་བ་ཆེན་པོ་བྱེད་གི་བཞག་བཏང་ཐལ་ཟེར། དགའ་བ་ཆེན་པོར་བྱས་བཏང་ཐལ་ཟེར། བྱེད་ཟེར་གི་ནོ་བྱེད་པ་པོ་རེད་ཨ། བྱེད་པ་པོ་གང་རེད། དགའ་བ་ཤིན་ཏུ་ཆེན་པོར་བྱེད་པ་པོ་གང་རེད་ཟེར་ན། ད་གོས་དམར་པོ་འདི་རེད་ཟེར་ནི་རེད། ད་དགའ་བར་བྱེད་སྐྱེད་ཀྱི་ནང་དོན་རེད། འདི་གི་བ་ཡ་བཏགས་ཞབས་འགྲེང་། དགའ་བ་ཆེན་པོ་བ་ཡ་བཏགས་ཞབས་འགྲེང་བྱས་ད་བཞག་བྱེད་ཀྱི་དགའ་བ་ཆེན་པོ་བྱེད་སྐྱེད་ཀྱི་ནང་དོན་རེད། རྣམ་པར་བལྟས་ནས། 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 རྣམ་པར་བལྟས་ནས་ཟེར་ནོ་ཡར་མར་བལྟས་ནོ་གི་ནང་དོན་དེ་རེད་མོ། ཨ་ཆོ་འདི་ར་ཡང་དང་ཡང་དུ་བྱུང་གོ་ཀ། རྣམ་པར་བལྟས་ནས་འདི་ད་ཡར་མར་བལྟས་ལ། ཇི་ལྟར་རི་མ་ལ་ཡའི་རྡོའི་ཚོགས་གཡོ་བ་དང་། རླུང་དྲག་ཏུ་ལྡང་བ་དེ་ལྟར་ཕྱིའི་རྒྱལ་པོ་མྱོས་པར་གྱུར་ཏོ་ཞེས་བདག་གིས་རྟོགས་སོ་ཟེར། ཡར་མར་གཅིག་བལྟས་ད། འོ་ཇི་ལྟར་མ་ལ་ཡ་གི་རྡོ་གི་ཚོགས་གཡོ་བ་ཟེར་ནི། ས་འགུལ་གོ་གི་ཟེར་ནི་རེད། ཁུ་གི་རྡོ་འགུལ་གོ་གི་ཟེར་ནི་རེད། ས་རྡོ་ཚང་མ་འགུལ་གོ་གི་ཟེར་ནི་རེད། ལྟག་གཅིག་འདིར་ལྟག་གཅིག་བྱེད་གོ་ནི་རེད། རླུང་དྲག་པོ་ལྡང་གོ་གི་ཟེར་ནི་རེད། རླུང་དྲག་པོ་དང་ས་ཚང་མ་འགུལ་ལ་དེ་གོ་ནོ་བལྟས་ན་ད། ད་ཁྱུང་ཁ་གདངས་དབང་པོ་ཐོན་གོ་གི། ཁྱུང་ཆེན་ཐོན་གོ་གི། ད་བདག་གིས་རྟོགས་སོ་ཟེར་ནོ་ད་ཤེས་གི་ཟེར་ནི་རེད། ད་ཁོ་རྟགས་དེ་ལ་བརྟེན་ནས་ད་ཤེས་སོང་ཟིག། དེ་ནས་ད་ཁོ་གི་འདིར་ད་སྙན་ངག་གསུང་གོ་གི། འཇིགས་པའི་སྤྲིན་དང་མཚུངས་པ་གཤོག་རྩེའི་ཕྲེང་བ་དག་གིས། ནམ་མཁའ་རབ་ཏུ་སྒྲིབ་བྱེད་ཅིང་། ཤུགས་ཀྱི་རླུང་གིས་བསྐྱོད་པའི་རྒྱ་མཚོས་ས་གཞི་འགེངས་པ་བཞིན་དུ་ཆུ་དག་ངོགས་སུ་འཕེན། ཕྱོགས་ཀྱི་གཉིས་འཐུང་དབང་པོ་རྣམས་ཀྱིས་དུས་མཐར་དོགས་པ་བྱེད་ཅིང་འཇིགས་ཀྱིས་དེད་གྱུར་ཏེ། ཇི་སྙེད་ཉི་མ་ལྟར་འབར་ལུས་ཀྱི་འོད་ཀྱིས་ཕྱོགས་བཅུ་དག་ནི་རབ་ཏུ་གསལ་གྱུར་བྱེད། ད་དེ་གི་རྣམ་པ་དེ་རེད། དེ་གི་རྣམ་པ་དེ་རེད། འཇིགས་པའི་སྤྲིན་དང་མཚུངས་པ་གཤོག་རྩེའི་ཕྲེང་བ་དག་གིས་ནམ་མཁའ་རབ་ཏུ་སྒྲིབ་བྱེད་ཅིང་ཟེར་གོ་ནོ། ད་སྤྲིན་གིས་ཆི་རེད་ཟེར་ན་ཉི་མ་སྒྲིབ་ཀ། ནམ་མཁའ་སྒྲིབ་ཀ། དེ་གི་ད་ཁུ་གི་གཤོག་རྩ་གི་ཁྱུང་ཆེན་གི་གཤོག་པ་གིས་ནམ་མཁའ་སྒྲིབ་གི་ཟེར་ནི་རེད། ཤུགས་ཀྱི་རླུང་གིས་བསྐྱོད་པའི་རྒྱ་མཚོས་ས་གཞི་འགེངས་པ་བཞིན་དུ་ཆུ་དག་ངོགས་སུ་འཕེན། རྒྱ་མཚོ་གི་རྦ་རླབས་ཚོ་ཆི་རེད་འོང་། ད་རྒྱ་མཚོ་གི་རྦ་རླབས་དེ་ད་མཚོ་གི་མཚོ་འགྱུར་མ་རྒྱབ་དེ་གོ་ནོ་དེ་རེད། ད་རྒྱ་མཚོས་ས་གཞི་འགེངས་པ་བཞིན་དུ་ས་གཞི་ཚོ་གང་རྒྱུ་ནི་འདྲེ་འདྲེ་དེ་མོ་རྒྱ་མཚོ་གི་རྦ་རླབས་ཆེ་པོ་རླུང་གིས་དེ་ག་དེ་ལས་འོང་ད། ཆུ་དག་ངོགས་སུ་འཕེན་ཟེར་གོ་ནོ་ཆུ་ཚང་མ་མཚོ་གི་མཚོ་འགྱུར་མ་ཚང་གོ་རེད། ད་རྦ་རླབས་ཚང་མ་ཁ་ཤུ་ལ་ཚུར་དེ་ག་ཡོང་གི། ཕྱོགས་ཀྱི་གཉིས་འཐུང་དབང་པོ་རྣམས་ཀྱིས་དུས་མཐར་དོགས་པ་བྱེད་ཅིང་འཇིགས་ཀྱིས་དེད་གྱུར་ཏེ་ཟེར་གོ་ནོ། འདི་གི་སྐབས་ཕྱོགས་ཀྱི་གཉིས་འཐུང་དབང་པོ་ཟེར་ནི་ཟིག་ཡོད་ཀ། ཕྱོགས་ཀྱི་གཉིས་འཐུང་དབང་པོ་འདི་གན་རེད། ཕྱོགས་ཀྱི་གླང་པོ་ཟེར་ནི་རེད། ཕྱོགས་ཀྱི་གླང་པོ་བརྒྱད་ཡོད་ནི་རེད། ཕྱོགས་ཀྱི་གླང་པོ་བརྒྱད་ཟེར། ད་གླང་པོ་བརྒྱད་ཀྱི་ནང་གི་ཨ་ཆེ་རྒྱུན་དུ་གོ་གི་ད་ནོ། ད་ཤར་ཕྱོགས་སྲུང་བའི་གླང་པོ་ས་སྲུང་གི་བུ་མཚོ་སྐྱེས་དེ་རྒྱུན་དུ་གོ་གི་ད་བ་ལ། སྙན་ངག་ནང་ན་ད་ཨ་ཆོ་ཐེངས་མང་ང་ཐུག་ནི་རེད། དེ་ན་ད་ཆི་རེད་ཟེར་ན་ཕྱོགས་ཀྱི་གཉིས་འཐུང་དབང་པོ་རྣམས་ཀྱིས་དུས་མཐར་དོགས་པ་བྱེད་ཅིང་ཟེར་གོ་ནོ། ཕྱོགས་ཀྱི་གླང་པོ་ཐམས་ཅད་གཉིས་འཐུང་དབང་པོ་ཐམས་ཅད་ཀྱིས་ར་དུས་མཐར་དོགས་པ་བྱེད་ཅིང་ཟེར་གོ་ནོ། ད་སྐྲག་སོང་ང་། རང་ཉིད་དུས་མཐར་དོགས་པ་ཟེར། དུས་མཐར་ཟེར་གོ་ནོ་གི་རང་ཉིད་འཆི་བ་ལ་ཐུག་བཏང་ཟིག་ཟེར་ནས། དེ་རེད། དུས་མཐའ་ཟེར་གོ་ནོ་གི་དུས་ཀྱི་མཐའ་ལ་ཐུག་སོང་ཟིག་ཟེར་ནས་དོགས་པ་ཡོད་གི་གི་ཟེར་ནས། ད་འོ་ཤི་རྒྱུར་འདོད་ནས་དེ་མོ་སྐྲག་ཉམས་རིག་གི་ཡོད་གི་ཟེར་ནས་རེད། འཇིགས་ཀྱིས་དེད་གྱུར་ཏེ་ཟེར། ལྟ་གི་ཡོད་གི། ཡར་མར་བལྟས་ལ་ད་འདི་ཚོ་ཆི་ཟིག་ཡིན་ནས་ན་ཟེར་ནས་སྐྲག་སོང་བ་གི། འོ་ད་ཤི་རྒྱུ་རེད་འདོད་ནས་ཡར་མར་བལྟས་ལ་བལྟས་གོ་གི་ཟེར་ནས་རེད། ཇི་སྙེད་ཉི་མ་ལྟར་འབར་ལུས་ཀྱི་འོད་ཀྱིས་ཕྱོགས་བཅུ་དག་ནི་རབ་ཏུ་གསལ་གྱུར་བྱེད། ད་ཁུ་གི་བྱ་ཁྱུང་གི་སྤུ་སེར་བོ་ཡིན་ནི་རེད་མོ། ལུས་སེར་བོ་ཡིན་ནི་རེད། བྱ་ཁྱུང་གི་ལུས་སེར་བོ་ཡིན་ནི་རེད། དེ་གི་ད་གེ་སར་ཅན་གྱི་བཞོན་པར་འགྱུར་ཟེར་ནི་ཟིག་ཡོད་ལ། གེ་སར་ཅན་གྱི་བཞོན་པར་འགྱུར་དེ་མོ་ཟིག་ཡོད་མོ། ཁ་གདངས་མཐུ་རྩལ་ཆེ་ན་ཡང་གེ་སར་ཅན་གྱི་བཞོན་པར་འགྱུར་ཟེར་ནི་དེ་མོ་ཟིག་ཡོད་ལ་ཟེར། ཁྱབ་འཇུག་གི་བཞོན་པ་རེད་མོ། ཨ་རེད། འོ་ད་དེ་རེད། དེ་གི་ད་འདིར་ཇི་སྙེད་ཉི་མ་ལྟར་འབར་ལུས་ཀྱི་འོད་ཀྱིས་ཟེར་ནི་རེད། ད་ཁུ་གི་ལུས་སྟེང་ན་ད་འོད་སེར་བོ་ཟིག་ཡོད་གི་ཟེར་ནི་རེད། འོ་ད་ད་ཧ་ཅང་གི་ད་ཁུ་གི་བཀྲག་མདངས་དང་ལྡན་པ་ཉི་མ་ཇི་སྙེད་འབར་བ་ལྟ་བུ་རེད་ཟེར་ནས། ད་ཉི་མ་ཇི་སྙེད་འདི་ཆེ་རྒྱ་གར་གི་དེ་ག་བཤད་གོ་གི། ཉི་མ་ཇི་སྙེད་ཉི་མ་ཇི་སྙེད་ཟེར་དུས་སྐབས་སུ། སྤྱིར་བཏང་གི་ཆི་རེད་ཟེར་ན། ཉི་མ་གི་ཉི་མ་འདི་ཉི་མ་གི་ལྷ་ལ་ཁུ་གོ་ནི་རེད་མོ། རྒྱ་གར་ན་ཉི་མ་ཉི་མ་ལྷ་ཡོད་ནི་རེད། ཉི་མ་གི་ལྷ་ལ་ད་ཁུ་གི་ཉི་མ་གི་ལྷ་འདི་ད་ཆ་ཇི་སྙེད་ཀྱི་བདག་པོ་ཡིན་ཟེར་ནས་ཁུ་ལས་ཀ་ཟིག་ཡོད་ཟེར། ཉི་མ་དེ་ལ་ཉིན་ཞག་གཅིག་གི་མཚམས་དེ་ལ་ད་ཁུ་ཆ་དེ་གི་ལོངས་ན་ད་ཆ་ཇི་སྙེད་ཡོད་དུ་ཟེར་ནི་རེད། ད་ད་རུང་ཡང་དེ་མོ་ཟེར་ནི་ར་ཡོད་གི། ཉི་མ་འདི་དག་འདི་ཆི་རེད་ཟེར་ན། ཉི་མ་འདི་གནམ་ན་སྔོན་ཆད་ཡིན་ན་ཉི་མ་12ཡོད་ཟེར། གནམ་ན་ཉི་མ་12ཡོད་ཟེར། རྒྱ་ནག་ག་ད་གཏམ་རྒྱུད་དེ་རྒྱ་ནག་ག་ཡོད་ལ་ཟེར། ཕན་གོ་ཟེར་ནས་ཆི་ནས་མདའ་རྒྱབ་མ་རང་ཐང་དེ་ཕན་གོ་རེད། ཨོ་ད་དེ་རེད། དེ་རེད། ངས་བརྗེད་སོང་། ཕན་གོ་གི་གནམ་ས་གཉིས་ཀ་ཁ་ཤས་ཡ་དེ་ཟེར་ནི་ར། ཨོ་ད་དེ་རེད། ཧྥུ་ཡི་རེད། ད་དེ། དེས་ན་ད་ཆི་རེད་ཟེར་ན་འདི་གི་སྐབས་འདི་ལ། ད་ཉི་མ་གི་12། ཉི་མ་12། ཉི་མ་12ཟེར་གི་ནོ། ཉི་མ་ཡང་ཁྱིམ་ཡང་12ཡོད་ནི་རེད་མོ། ཉི་མའི་ཁྱིམ་12ཟེར་ནི་རེད། ཉི་མའི་ཁྱིམ་12། ཉི་མ་འདི་འདི་ག་ཤར་སོང་ན་ད་ཁྱིམ་12གི་ད་ཁི་ཉི་མ་དེ་འཇའ་འགྱོ་ནི་རེད། དེ་ན་ད་འདི་མོ་12ཉི་མ་བསྟན་པར་ཟེར་གི་ནོ་ད་དེ་གི་ནང་དོན་དེ་རེད། འདི་མོ་ལ་གོ་ན་ཆོག་ནི་རེད། ད་ཆོག་གི། ཉི་མ་12ཟེར་ན་ར་ཆོག་གི། སྔོན་ཆད་ཉི་མ་12ཡོད་ཟེར་གོ་གི། ད་དེ་ནས་ཧྥུ་ཤི་ཟེར་ན་ཆི་ནས་དེ་གི་མདའ་གི་རྒྱབ་མ་འཁོར་ཧང་དང་ཟེར་དེ་མོ་ཞིག་སྐྱོ་ག་ཟེར། ད་དེ་ཐོག་དེ་རེད། ད་དེ་གི་གཏམ་རྒྱུད་དེ་ར་རྒྱ་གར་ནས་ཆད་ནི་ཡིན་ནི་རེད་ཡ། ཀྱེ་ད་ངས་དེ་ཟེར་དོན་གི་རྒྱུ་མཚན་དེ་ཆི་རེད་ཟེར་ན། རྒྱ་ནག་གི་ཁུ་གི་གཏམ་རྒྱུད་མང་ཆེ་ཤོས་དེ། གཏམ་རྒྱུད་ཞུ་ཡན་ཀུ་ཧྲི་མང་ཟིག་ཡོད་ཀ། མང་ཆེ་ཤོས་དེ་རྒྱ་གར་ནས་ཆད་ནི་རེད། རྒྱ་ནག་ཁོ་རང་ལ་ཁུ་གི་ལེགས་བཤད་གཏམ་རྒྱུད་དེ་མེད་ཟེར་ནི་རེད། ལེགས་བཤད་གཏམ་རྒྱུད་དེ་མེད་ཟེར་ནི་རེད། ཐ་ན་ཆི་རེད་ཟེར་ན་ལི་པེ་གི་ལྕགས་ཡིག་བརྡར་ནས་ཁབ་ཏུ་གྱུར་བ་ཟེར་གོ་ནོ་དེ་ར་ཡིན་རྒྱུ་ཆི་རེད། སློབ་དཔོན་ཐོགས་མེད་ན། སློབ་དཔོན་ཐོགས་མེད་གི་ཁུ་གི་བྱ་རྒྱུད་ཁ་གི་འདི་ག་བྲག་ངོ་ཁུ་གི་ཡིན་ན། སློབ་དཔོན་ཐོགས་མེད་རེད་མོ། བྱ་རྒྱུད་ཁ་གི་འདི་ག་བྲག་བརྐོས་ནོ། དེ་གི་བྲིས་དེ་ལས་ད་ཁུ་ཆད་ནི་ཡིན་དུ་ཟེར་ནི་རེད། དེ་འཕྲོ། དེ་བཞིན་དུ་ད་དཔེ་ལེན་རྒྱུ་ན། ད་དེ་མང་ནི་རེད། རྒྱ་ནག་གི་ཁུ་དཔེ་ལེན་རྒྱུ་ན་ད་གི། ཞིག་ཅི་ལྟ་བུ་མཚོན་རྒྱུ་ན་ར་ཡིན་རྒྱུ་ཁུ་གི་ར་མ་ན་གི་གཏམ་རྒྱུད། ར་མ་ན་གི་གཏམ་རྒྱུད་གི་ནང་ནས་བྱུང་བ་དུ་ཟེར་ནི་རེད། དེ་ལ་དཔེ་དེ་ལས་ད་བྱུང་བ་ཟེར་ནི་རེད། འདི་ག་ད་རྒྱ་ནག་ག་ཁུ་ཞུ་ཡན་ཀུ་ཧྲི་འདི་བྱུང་གི་མེད་ཟེར་ནི་རེད་ཡ། དེ་ཚང་མ་རྒྱ་གར་ནས་བྱུང་ནི། ཡང་ན་ཞུ་སོ་གི་ཞུ་ཡན་དེ་ཀུ་ཧྲི་དེ་རེད། ད་དཔེ་ལེན་རྒྱུ་ན་ཨ་ཆེ་སློབ་ཆུང་ཡིན་དུས་སྐབས་སུ་ནི་དེ་ཡོད་མོ། ཁུ་གི་འདི་ཆི་ནི་ཞིང་བ་དང་སྦྲུལ་ཟེར་ནི་ར་ཁ་ཤང་། སྦྲུལ་ཟིག་ཧ་ཙི་ད་ནོ་ཞིང་བ་ཟིག་གི་ཅིག་བྲང་ཁ་ལེན་ན་སྦྲུལ་བྲང་ཁ་ལེན་པའི་ལོ་རྒྱུས་དེ་མོ་ཟིག་ཡོད་ལ་ཟེར། དེ་ད་རྒྱ་གར་ན་ལ་ཡོད་ནི་རེད་གཏམ་རྒྱུད་དེ། ཡིན་རྒྱུ་ཆི་རེད་ཟེར་ན་ད་ཞུ་སོ་ཞུ་ཡན་ཟེར་ནི་ཨ་རབ་གི་གཏམ་རྒྱུད་ཡིན་ཟེར་ནི་རེད་ད། གཏམ་རྒྱུད་དེ་ཡིན་ངོ་མ་ཕལ་ཆེར་ངས་འདང་རྒྱག་ན་རྒྱ་གར་གི་གཏམ་རྒྱུད་རེད། རྒྱ་གར་གི་གཏམ་རྒྱུད་གི་ནང་ན་ཨ་རབ་གི་གཏམ་རྒྱུད་ནང་སོང་། ཨ་རབ་གི་གཏམ་རྒྱུད་གི་ནང་ན་ད་རྒྱ་ནག་གི་གཏམ་རྒྱུད་ནང་ཡོང་ཁ་ཟིག་རེད། ཕལ་ཆེར་དེ་མོ་ཟིག་རེད། ཞུ་སོ་ཞུ་ཡན་ཀུ་ཧྲི་གི་ནང་ན་ཁ་ཚང་དེ་ཡོད་ནི་རེད། དེ་རྒྱ་ནག་གི་ཁུ་གི་ཞུ་ཡན་ཀུ་ཧྲི་མང་བོ་ད་ཁྱེད་དེ་ར་ཞུ་སོ་ཞུ་ཡན་ཀུ་ཧྲི་གི་ནང་ན་ཡོད། དེ་ཆི་ཟིག་ག་ཡོད་བཏང་ནི་རེད་ཟེར་ན་ཞུ་སོ་གི་ཞུ་ཡན་ཀུ་ཧྲི་དེ་ཡིན་རྒྱུ་ངོ་མ་དེ་རྒྱ་གར་ནས་ཡོང་བ་དེ་ཟེར་ནི་རེད། དེ་གི་ཁུངས་དེ་རྒྱ་གར་ཡིན་ཟེར་ནི་རེད། ཨ་རབ་ཁོ་རང་གི་མིན་ཟེར་ནི་རེད། ཡ་ད་དེ་དེ་མོ་གི་ཆོག་གི་ཡ། ད་ཉི་མ་གི་ཉི་མ་12ཟེར་གི་ནོ་ར་དེ་རེད། ད་ཁུ་གི་སྤུ་མདོག་དེ་སེར་རོ་ཡིན་ཟེར་ནི་རེད། བྱ་ཁྱུང་གི་སྤུ་མདོག་སེར་རོ་ཡིན་ཟེར་ནི་རེད། ད་ཁུ་གི་ལུས་སྟེང་ན་འོད་འཕྲོ་གི་ནོ་དེ་ད་ཉི་མ་12འབར་གོ་ནི་ཟིག་ག་རེད་གི་ཟེར། ད་དེ་འཇིགས་པོ་རེད་ཟེར་ནོ་ནང་དོན་ད་དེ་མོ་ཟིག་རེད། ཡ་དེ་ནས་ད། དེས་ན་ཇི་སྲིད་དུང་གི་གཙུག་འདི་དབང་པོར་མ་གྱུར་པ་དེ་སྲིད་དུ་གསོད་པའི་རྡོ་འདི་ལས་ཉེ་བར་བདག་འཛེག་པར་བྱའོ་ཟེར། ད་དུང་གི་གཙུག་མ་ཐོན་གོང་ད་རང་ག་ངན་མ་ཡ་ལ་ད་ཁྱིམ་གྱི་ཁ་ད་འགྱོ་རྡོ་ཐོག་ནི་ད་ཁུ་ཉལ་ལ་འདུག་ཟེར་ནི་རེད། གོས་དམར་རོ་གོན་ན་ཉལ་ལ་འདུག་ཟེར། ཁུ་གི་ཁྱིམ་གྱི་སྟེང་དེ་ཆི་རེད་ཟེར་ན། རང་ཉིད་ཕམ་བྱེད་རེད། གཞན་རྒྱལ་བྱེད་རེད་ལ། འོ་ལེ། གཞན་གྱི་དོན་དུ་སྲོག་རང་གི་སྲོག་གཏོང་བ་ལ་ད་ཁྱིམ་རྒྱག་དགོས་ནི་རེད། ཁྱིམ་པོ་བྱ་དགོས་ནི་རེད། འུ་ཆོའི་ཁྱིམ་པོ་དེ་དེ་ཡིན་ནི་མ་རེད། རང་ག་རྒྱལ་སྐྱེ་གོ་གཞན་ཕམ་སྐྱེ་གོ་དེ་ཉག་ད་འུ་ཆོའི་ཁྱིམ་པོ་ཟེར་ནི། ཁྱིམ་པོ་ཟེར་ན་དེ་རེད་ད། འུ་ཆོའི་ཁྱིམ་པོ་ཟེར་ན་དེ་རེད། འདིའི་སྐབས་ཀྱི་དེ་གི་ཁྱིམ་པོ་དེ་དེ་རེད་ཡ། གཞན་རྒྱལ་བྱེད་དང་རང་ཕམ་བྱེད་རེད། ད་ལྡོག་ཟླ་ཡིན་རེད། དེ་ག་ད་ཁུ་གི་བྱང་ཆུབ་སེམས་དཔའ་གི་སྤྱོད་པ་འདི་མི་གཞན་དང་ཁྱད་པར་བ་རེད་ཟེར་ནས་གོང་ན་ད་ཟིག་ཞོག་ག་ཟེར། འགྲོ་བ་གཞན་གྱི་སྤྱོད་པ་དང་དེ་ན་ཁྱད་པར་བ་རེད་ཟེར། མི་གཅིག་གི་ཟེར། དེང་སང་ག་ཆེ་ད་གྱི་ན་འདི་ཨ་ལུ་ཟིག་རེད་ད། སྤྲིན་གྱི་བཞོན་པ་འདི་ཨ་ལུ་ཟིག་རེད་ད། ད་ཁ་ཁ་མི་བཏང་ན་སྐྱ་ཐང་མོ་ད་དེ་ཀྱི་ལ་སི་ལུ་སི་ད་ད་ཟེར་གྱི་ར། འདི་ཁ་ཁ་གི་ཟེར་གི་ད་ཁ་ཁ་ན་ཁ་གི་ཤོག་མོ་ཁ་འབངས་ཕལ་བ་ཟིག་རེད་མོ་ད། ཁོ་བཞག་ན་ཁ་ལག་ནང་གི་ལ་འབངས་ཕལ་བ་ཟིག་རེད་ད། ཁྱོད་རྒྱལ་བོ་རེད་མོ། ཁྱོད་ཁ་ལ་བྱེད་དགོས་ད། ཨ་ཆོས་དེང་སང་བསམ་བློ་ཡིན་ན་དེ་རེད་མོ་ད། རང་ག་མི་ཤི་བའི་ཐབས་ལ་ད་བརྩོན་དགོས་ནི་རེད། རང་གི་དོན་དུ་གཞན་གྱི་སྲོག་འགྲོ་བའི་ཐབས་ལ་བརྩོན་དགོས་ནི་རེད། ད་ཨ་ཆོས་དེང་སང་མང་གི་མི་སྤྱི་ཚོགས་སྟེང་ན་ཞ་ཡི་རྐུ་གོ་ནོ། ཞ་ཡི་རྐུ་གོ་ནོ་དེ་ར་ཆི་རེད་ཟེར་ན་རང་གི་སྲོག་སྐྱོབ་སྐྱེ་དགོས་རེད་མོ། རེད་ལ་ཟེར། ད་ལྟ་ཚང་མ་ཤེས་གི་དེ་རེད་མོ། དེ་མོ་གི་གདུག་རྩུབ་གི་སྦྱོར་བ། ད་ མང་བོ་སྒྲུབ་གི་ཡོད་ནི་རེད། དེང་སང་ཡིན་ན་དེ་མོ་རེད། ད་ངོ་མ་གི་ཁུ་གི་དེ་བྱང་ཆུབ་སེམས་དཔའ་ཡིན་ན་དེ་མ་རེད་ཟེར་ནི་རེད། བྱང་ཆུབ་སེམས་དཔའ་དང་ཨ་ཆུ་སྤྱོད་པ་གཉིས་ཀ་ད་ལྡོག་ཟླ་ཡིན་ནི་རེད་ཡ། ད་ངོ་མ་གི་ལྡོག་ཟླ་ཡིན་ནི་རེད། ཡ། དེ་ནས་ད། ཨེ་མ་འདི་ཡི་རགས་པའོ་ཟེར་ཆོག་ག་ཨེ་མ་འདི་ཡི་རགས་པའོ་ཟེར་ནོ་འདི་གི་ནང་དོན་ཆི་རེད་ཟེར་ན། ཨེ་མ་ད་འདིའི་སྟེང་ན་འདུག་དགོས་ནི་ར་དེ་ཟེར་ནི་རེད། དགའ་བ་ཆེན་པོ་དགོས་ནི། བ་གི་ད་དེའི་སྟེང་ན་ཅིག་ཨ་ཟོ་མཚོན་གྱི་ན་དཔེ་ལེན་གྱི་ན། ཨ་ཟོ་རྒྱུན་ལྡན་གི་ཡིན་གྱི་ན་ད་ཆི་རེད་ཟེར་ན་ད། ཉལ་ས་ཟིག་ཡིན་གྱི་ན་ཉལ་ས་རྩུབ་པོ་རྩུབ་པོ་དེ་མོ་ཟིག་གི་སྟེང་ན་ཉལ་ཉལ་དང་ད་དགོང་མ་གཅིག་ག་ད་ཞིག་ཉལ་ཁྲི་ཟིག་འཇམ་པོ་འཇམ་པོ་འབོལ་གདན་བ་གི་ད་ནུག་རྒྱ་ཁྱག་ནི་དེ་མོ་ཟིག་གི་སྟེང་ན་ཉལ། ད་དགོང་ད་འདི་སྟེང་ན་ཉལ་དགོས་ནི་ར་ཟེར་ནོ། ཁི་ག་ད་དགའ་བ་ཟིག་ག་ད་དེ་གི་མི་ཚད་ནི་ཟིག་ད་སྐྱེ་དགོས་ནི་རེད། ཨོ་ད་ཁོ་དུ་འདི་སྟེང་ན་ཉལ་དགོས་ནི་རེད་ཟེར་དུ་ད་འདི་དགའ་བ་ཆེན་པོ་དེ་ག་སྐྱེ་དགོས་གི་ཟེར། ཨེ་མ་འདི་ཡི་རགས་པའོ་ཟེར་ནོ་ད་ནང་དོན་དེ་རེད་ཡ། ཡ། ཇི་ལྟར་མངོན་པར་འདོད་དོན་གྲུབ་པའི་སླད། གསོད་པའི་རྡོ་འདི་ལ་སྦྱར་དེ་ལྟར་ནི། མ་ལ་ཡ་ཡི་ཙན་དན་རས་བརླན་པའི། མ་ལ་ཡ་ཅན་མེད་ཀྱང་བདེ་མི་བྱེད། ཇི་ལྟར་མངོན་པར་འདོད་དོན་གྲུབ་པའི་སླད་དུ་ཟེར་ནི་རེད། ད་གསོད་པའི་རྡོ་འདི་ལ་རང་གི་ལུས་འདི་དག་འདི་སྦྱར་ན། སྦྱར་བ་འདི་ད་ཆི་མོ་ཟིག་རེད་ཟེར་ན། ད་མ་ལ་ཡ་གི་ཙན་དན་གི་རོ་གི་བརླན་པར་བྱས་པའི་མ་ལ་ཡ་ཅན་མ་གི་བདེ་བ་ཡང་། མ་ལ་ཡ་ཅན་མ་གི་ཡང་དེ་ལྟ་བུའི་བདེ་བ་སྟེར་མི་ཐུབ་གི་ཟེར་ན། ད་མ་ལ་ཡ་ཅན་མ་གི། མ་ལ་ཡ་ནི་རི་བོ་མ་ལ་ཡ་ཆི་ཟིག་རེད་ཟེར་ན། རི་བོ་མ་ལ་ཡ་ཙན་དན་གི་ཁུ་ནགས་ཚལ་ཟིག་ར། དེ་ཧ་ཅང་གི་བསིལ་བ་རེད། ཙན་དན་གི་ལྡེ་གུ་དེ་ཧ་ཅང་གི་ཁུ་གི། ད་བསིལ་བའི་རང་བཞིན་ཅན་རེད། ད་དེའི་རྐྱེན་གི་ད་རྒྱ་གར་ཧ་ཅང་ཚ་བ་ཆེ་ནོ་གི། ད་སྔ་མ་དེ་རྒྱ་གར་གི་དཔེ་ལེན་གྱི་ན། ད་འདི་ག་བཟའ་ཚང་ཡིན་གྱི་ན། ད་དགོང་མོ་ཉལ་གོ་དུས་ན་ཁྲུས་གོ་གི། ཁྲུས་གོ་དུས་སྐབས་སུ་ཚ་བ་ཆེ་ནོ་གི། ཁྲུས་ནོ་གི་གཞུག་ག་ད་ཙན་དན་གི་ལྡེ་གུ་ལ་ཡ་བྱུག་ཙན་དན་གི་ལྡེ་གུ་ལ་ཡ་བྱུག་བཏང་ཉལ་ན་ད་ཆི་རེད་ཟེར་ན། ད་གཉིས་ཀ་ད་ཧ་ཅང་གི་བསིལ་བ་རེད། དེའི་བསིལ་བའི་རང་བཞིན་དེ་ད་ཆི་མོ་ཟིག་རེད་ཟེར་ན། རི་བོ་མ་ལ་ཡ་གི་ཙན་དན་གི་ལྡེ་གུ་ཁ་གི། མ་ལ་ཡ་ཅན་མ་གི་རང་གི་ཆུང་མ་གི་ལ་ཡ་བྱུག་བཏང་ཡོང་རི་ནི་ཉལ་བཏང་ན། དེ་མོ་གི་བདེ་བ་གི་ད་མཚོན་ཐབས་མེད་གི་ཟེར་ནི་རེད། དེ་གི་ར་འདི་མོ་བདེ་བ་ཁོ་རྡོ་གི་ཐོག་ཉལ་ད་ནོ་འདི་གི་བདེ་བ་དེ་མོ་ཟིག་གི་མེད་གི་དེ་ཟེར། ཡ། ཡང་ན་མ་ལ་ཡ་ཅན་ཡ། ཡང་ན་མ་ལ་ཡ་ཅན་མ་ཅི་ཞིག་ཟེར་ཆོག་ག་ད་ཡང་ན་ཟེར་ནོ་འདིར་ཨ་ཡོ་ད། ད་ཁོས་མ་ལ་ཡ་ཅན་མ་ཚོ་ལྷག་པ་བྱེད་དོན་གི་ཅང་མེད་གི་ཟེར་ནི་རེད། སེམས་ཡོངས་སུ་བཏང་བ་རེད་ད། མ་ལ་ཡ་ཅན་མ་ར་གཉིས་ཀ་གཉེན་སྒྲིག་གི་ཅང་མ་འགོར་ཟིག་ག་ཨ་ཆེ་གོང་ནས་སོང་ཟིན་པ་རེད་མོ། གཉེན་སྒྲིག་གི་བ་གི་ཅང་མ་འགོར་ཟིག་ཅང་མ་འགོར་ནི་རེད་དྲ། ཁུ་གི་གཞན་གྱི་དོན་དུ་རང་གི་སྲོག་གཏོང་བ་ལ། ད་མ་ལ་ཡ་ཅན་མ་ལ་གཉིས་ཀ་ཆི་མོ་ཟིག་གི་བརྩེ་དུང་ཡོད་ནི་དེ་ཨ་ཆེ་གོང་ནས་ཤེས་ནི་རེད། དེ་བ་གི་ད་ཞིག་གི་ད་ཡ་མཚན་ཟིག་བྲིས་རོགས་པ། ཁི་གཉིས་གི་བར་གི་བརྩེ་དུང་དེ་འབྲི་གོ་དུས་སྐབས་སུ། མ་ལ་ཡ་ཅན་མ་གི་ཕྱོགས་ནས་བྲིས་ནོ་གི་ཁུ་གི་སྙན་ངག་ཡིན་ན་ཆོག་དེ་གི་ཞིབ་འབྲི་ཡིན་ན་ཆོག་ད་ཁུ་གི་སྤྲིན་གྱི་བཞོན་པ་ཁོ་རང་གི་ངོས་ཐད་ནས་བྲིས་ནོ་ཡིན་ན་ཆོག་ད་དེ་ལྟ་བུ་ཟིག་བ་གི་འབྲི་རྒྱུ་མེད་ནི་དེ་མོ་ཟིག་བྲིས་རོགས་མོ། དེ་མོ་ཟིག་བྲིས་རོགས། མ་ལ་ཡ་ཅན་མ་གི་མཛེས་སྡུག་བྲིས་ན་ཡང་། ཁམས་གསུམ་གི་མཛེས་སྡུག་ཡོངས་སུ་རྫོགས་པ་ཁུ་གི་སྐྱབས་གཅིག་ཨ་རི་བཏང་ན་ལ། མ་ལ་ཡ་ཅན་མ་གི་མཛེས་སྡུག་ག་མི་འདུག་གི་ཟེར་ནས་དེ་དེ་མོ་མང་བོ་བཤད་ཆོག་ག་ཁུ་ག་དེ་མོ་འདང་ཟིག་བྱེད་གི། མ་ལ་ཡ་ཅན་མ་དེ་མོ་འདང་ཟིག་བྱེད་གི། མ་ལ་ཡ་ཅན་མ་དེ་མོ་ཟིག་དགའ་གི། ཡིན་ནའང་ཆི་རེད་ཟེར་ན། གཞན་གྱི་སྲོག་གཏོང་བའི་དེའི་སྐབས་ཐོག་དེ་གི་ཀ་སྐྱ་ལོག་ན། ད་མ་ལ་ཡ་ཅན་མ་ལ་ད་ཁུ་གི་སེམས་མ་གཅིག་དྲན་དང་། འོ་ད་སྐྱ་ར་དང་མ་ལ་ཡ་ཅན་མ་ད་བླང་དོན་མེད་གི་ཟེར་ནི་རེད། རང་ག་ཤི་དགོས་གི། ད་མ་ལ་ཡ་ཅན་མ་བླང་དོན་མེད་གི་ཟེར་སྐྱ་ར་ཐོངས་ཟེར། དེ་ནང་དེ་རེད། དེ་ནས། མ་ཡི་པང་དུ་བྱིས་པ་ནི། བདེ་བར་ཉལ་བས་གང་ཐོབ་པའི། བདེ་དེ་བདག་གིས་གསོད་པ་ཡི། རྡོ་འདི་ཡི་ནི་སྟེང་དུ་ཐོབ་ཟེར། མ་ཡི་པང་དུ་བྱིས་པ་ནི། བདེ་བར་ཉལ་བས་གང་ཐོབ་པའི། བདེ་དེ་བདག་གིས་གསོད་པ་ཡི། རྡོ་འདི་ཡི་ནི་སྟེང་དུ་ཐོབ་ཟེར་གོ་ནོ། ད་ཨ་མ་གི་པང་ན་བྱིས་པ་ཉལ་ད་ནོ་གི་བདེ་བ་དེ་ད་ཆི་རེད་ཟེར་ན། ད་གསོད་པ་ཡི་ནི་རྡོ་ཟེར་གོ་ནོ། གསོད་པའི་རྡོ་ཟེར་ནི་རེད་ཡ། ཁ་གསོད་བྱེད་གི་རྡོ་ཟིག་ཡོད་ཀ་གསོད་བྱེད་གི་རྡོ་འདིའི་སྟེང་ན་ད་བདག་གི་ཐོབ་སོང་ང་ཟེར་ནི། ད་ཞ་ཡི་ཟིག་ཡིན་ན་རང་གི་ཨ་མ་གི་པང་ནས་སྐྱིད་པ་ཟིག་ད་མེད་གི་མོ། ད་དེའི་སྟེང་ན་ད་ཁ་ཆི་རེད་ཟེར་ན། ཨ་ཆེ་བདེ་འཇགས་གི་སེམས་ཚོར། སྐྱིད་པའི་སེམས་ཚོར་དེ་ད་རང་གི་ཨ་མ་གི་རུམ་ནི་ད་ཡོད་ནི་རེད། ད་ཁོ་ཨ་མ་གི་རུམ་མ་བཟུང་ད་ནི། ཨ་མ་གི་པང་བཟུང་ད་ནི་ར་མ་དེ་མོ་གི་ཁོ་བདེ་བ་ཟིག་ར། ཁོ་དེ་མོ་གི་ཆི་ཟིག་ནི་རེད། ད་བདེ་འཇགས་གི་སེམས་ཁམས་ཟིག་ཡོད་གི་ཟེར་ནི་རེད་ཡ། དེ་ཨ་མཆོད་མཁན་དེ་ཆི་ག་ཡོང་གོ་ནས་བྱུང་གི་ན། ཨ་ཆོས་ན་ད་སྐྱག་ལྷ་ལྷ་ལ་འདར་གི་ད་ཀྱི་ར། རྡོ་འདི་ཐོག་སོང་ན་ཁི་ཁྱོད་གསོད་ཟེར་ན་ཕལ་ཆེར་དབང་བོ་ཤོར་ད་ནི་རེད་ད། དེ་དེའི་སྟེང་སོང་ན་ད་གི་ཆི་ཟེར་ན་བདེ་འཇགས་གི་སེམས་ཁམས་དེ་ཡོད་གོ་གི། འོ་དེ་རེད། དེ་བྱང་ཆུབ་སེམས་དཔའ་རེད་ཨ། ད་བྱང་ཆུབ་སེམས་དཔའ་གི་མཛད་པ་དེ་དེ་མོ་ཟིག་ཡིན་ནི་རེད། ཡ། ད་བདག་གིས་ཐོས། དེ་ན་བྱ་ཁྱུང་འདིར་འོངས་ཏེ། རེ་ཞིག་བདག་ཉིད་བསྒྲིབས་ཏེ་འདུག་པར་བྱའོ། ད་བྱ་ཁྱུང་ཡོང་གོ་གི་ཟེར་ནི་རེད། བྱ་ཁྱུང་ཡོང་གོ་གི་ཟེར། མཁའ་ལྡིང་ཐོན་དང་ཐལ་ཟེར། རེ་ཞིག་བདག་ཉིད་བསྒྲིབས་ཏེ་འདུག་པར་བྱའོ་ཟེར་གོ་ནོ། ད་གོན་རྒྱུ་གི་བསྒྲིབས། གོན་རྒྱུ་དམར་རོ་ཟིག་ཡོད་གི་མོ། གོན་རྒྱུ་དམར་རོ་གི་རང་ག་རིག་གི་མ་འཇོག་ཟེར་ནི། གལ་ཏེ་བྱ་ཁྱུང་གི་ངོ་ཚོ་ཤེས་རྒྱུ་བ་ཁྲིག་ཁྲིག་མེད་དེ་འདུག་གོ་ནི་རེད། ངོ་ཤེས་བཏང་ན་ཡང་ཟ་རྒྱུ་མ་རེད་མོ། འདི་ཡ་ལི་མ་རེད་ཟེར་རྒྱུ་རེད་མོ། འདི་ཡ་ལི་གི་ཁུ་གི་ལི་རིགས་ཟིག་མ་རེད། འདི་མྱི་ཟིག་རེད་ཟེར་རྒྱུ་རེད། དེ་གི་ད་ངོ་བསྒྲིབས་ད་དེ་ནི་རེད། བསྒྲིབས་དེ་དུས་སྐབས་སུ་དེ་ལྟར་བྱེད་དོ་དེ་ཟེར་གོ། དེ་ནས་མཁའ་ལྡིང་ཞུགས་པར་གྱུར་ཏོ། ད་མཁའ་ལྡིང་གི་སྟག་ཐང་ཐོན་དང་ཟིག། མཁའ་ལྡིང་གིས། མཁའ་ལྡིང་གིས་ལྷག་མ་ཅན་གཟུགས་འཇིགས་བྱེད་ཟླུམ་པོར་བྱས་པ་དྲན་ཞིང་བསིལ་ཟེར་ཅན་གྱི་དཀྱིལ་འཁོར་འཕངས། ཤིང་རྟའི་རྟ་ནི་སྐྲག་ནས་ཉི་མ་སྐྱོ་ཚེ་སྔོན་ལ་སྐྱེས་པའི་ཀུན་དགའ་བདེན་པར་མཐོང་། མཐའ་ནས་ཆུ་འཛིན་ཚོགས་པ་དག་ནི་ངེས་པར་འབབ་པས་གཤོག་པ་རིང་པོ་ཉིད་གྱུར་པ། སྦྲུལ་སྲས་ལ་དགའ་བདག་ནི་མགྱོགས་པས་སྐད་ཅིག་ཉིད་ལ་རི་བོ་མ་ལ་ཡར་ཕྱིན་ཏོ། ད་ཁུ་ག་ཡོང་གོ་ནོ་གི་རྣམ་པ་དེ་ཁུ་མཁའ་ལྡིང་གི་ཁུ་གི་ད་མངོན་བརྗོད་ཡིན་ནི་རེད། མཁའ་ལྡིང་གི་མངོན་པར་བརྗོད་ནི་རེད། མངོན་པར་བརྗོད་གོ་དུས་སྐབས་སུ་ཆི་ཟེར་ན། ལྷག་མ་ཅན་གཟུགས་འཇིགས་བྱེད་ཟླུམ་པོར་བྱས་པ་དྲན་ཞིང་བསིལ་ཟེར་ཅན་གྱི་དཀྱིལ་འཁོར་འཕངས་ཟེར། ལྷག་མ་ཅན་ཟེར་གོ་ནོ་ཀླུ་ལྷག་མ་ཅན། ཀླུ་ལྷག་མ་ཅན་ཟེར་གོ་ནོ་འདི་ད་ཀླུ་གི་ནང་གི་ད་ཨ་ཏི་གི་རྫུ་འཕྲུལ་ལྡན་པ་དེ་མོ་ཟིག་ཡིན་གོ་གི། ཁུ་ག་མགོ་1000་ཡོད་ནི། མགོ་1000་ཟིག་ཡོད་ཟེར་ན། ཀླུ་ལྷག་མ་ཅན་ན་མགོ་1000་ཟིག་ཡོད་ཟེར། འདི་ཡིན་རྒྱུ་ཁྱབ་འཇུག་གི་བཞོན་པ་ཡིན་ཟེར། ཁྱབ་འཇུག་གི་བཞོན་པ་ཡིན་ཟེར། ཁུ་ག་གླལ་བའི་ཚེ་ན་གནམ་ས་གཡོ་བར་བྱེད་ཟེར། ཁུ་ག་གླ་མོ་ཡེ་བཏང་ན། གླ་རྒྱང་ཡེ་བཏང་ན་གནམ་ས་གཉིས་ཀ་བཙོང་དགོས་གི་འདུག་ག་ཟེར་ནས། དེ་ཀླུ་ལྷག་མ་ཅན་ན་འདི་མོ་གི་སྟོབས་ཡོད་ནི་རེད། འཇིག་རྟེན་འཇིག་པའི་ཚེ་ན་མེས་དཀྲིགས་ནས་སྲེག་པར་བྱེད་པ་ཡིན་ཟེར། འཇིག་རྟེན་འདི་ད་ཆི་ཅིག་མེ་གི་འཇིག་རྒྱུ་རེད། ཆུ་གི་འཇིག་རྒྱུ་རེད། ད་དེ་མོ་མང་བཤད་གོ་ག། རླུང་གི་འཇིག་རྒྱུ་ཡོད་ནི་རེད་ཟེར། ད་དེ་ག་འཇིག་ཁུ་གི་འབྱུང་བ་ལ་བརྟེན་ནས་འཇིག་གོ་གི། འཇིག་གོ་དུས་སྐབས་སུ་མེ་གི་འཇིག་གོ་ན་ད་མེ་དེ་ད་གང་ན་ཡོང་གོ་ཟེར་ན། ད་ཁུ་གི་ཁ་ནང་ན་ཡོང་གོ་ཟེར་ནི། ཁུ་གི་ཁ་ནང་ན་ཡོང་གོ་ཟེར་ནི། ད་ཁ་ཁར་ཡང་རྟ་གདོང་གི་མེ་གི་འཇིག་གོ་ར་ཟེར་ནི་རེད་ལ། རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་རྟ་གདོང་གི་མེ་གི་འཇིག་གོ་ལ་ཟེར་ཡོད་ལ། འོ་ད་ད་གི་ཀླུ་ལྷག་མ་ཅན་གི་ཁ་ནང་ནས་མྱེ་བྱུང་ངོ་དེ་གི་འཇིག་གོ་དེ་ར་ཟེར་ནི་རེད། ཁ་དེ་མོ་འཇིག་གོ་ཟེར་ནི་རེད། དེ་གི་ད་ལྷག་མ་ཅན་གཟུགས་འཇིགས་བྱེད་ཟླུམ་པོར་བྱས་པ། ད་འདི་གི་ནང་དོན་ཆི་རེད་ཟེར་ན། ཀླུ་ལྷག་མ་ཅན་སྐྲག་སོང་བ་གི་ཀུ་མུ་བུད་སོང་ཟིག། ཀུ་མུ་སོང་ནོ་དེ་ད་ཉི་མ་རེད་ཟེར་ནི་རེད། ཉི་མ་གི་དུག་ལ་ད་གང་ཁུ་ཟླུམ་པོ་ཟིག་གི་ལོག་ཐལ་ཟེར་ནི། འདི་བྱེད་རྒྱུ་ཉི་མ་བྱེད་དགོས་ནི་རེད། ཉི་མ་དེ་ད་ཁུ་ཟླུམ་པོར་བྱས་པ། ཟླུམ་པོར་བྱས་པའི་ཚེ་ན་ད་བསིལ་ཟེར་ཅན་གྱི་དཀྱིལ་འཁོར་འཕངས་ཟེར་ནི། ད་བསིལ་ཟེར་ཅན་ཟེར་གོ་ནོ་ཟླ་བ་ཤར་བ་ལོང་ཟིག་ཟེར་ནི། ཁོ་དེ་ག་འཕུར་བ་ལོང་ན་ད། ཁོ་འཕུར་བ་ལོང་ན་ད། གནམ་ས་གཉིས་ཀ་ཆི་རེད་ཟེར་ན། ད་ནག་པོ་མུན་ནག་ཐིབས་དེ་ག་ཡོང་དུས་སྐབས་སུ། ད་ཉི་མ་ཚོ་ར་རྒྱུ་བང་དང་ཟླུམ་པོ་ཆུང་ཆུང་ཟིག་གི་ལོག། ད་དེར་ད་ཟླ་བ་ཤར་ཐོན་དང་ཟེར། ནུབ་མོ་ཐོན་ཐོན་གི་ཟེར་ནི་རེད། ཁུ་གི་ཁ་འཇིགས་པོ་ཞིག་ཡིན་ནོ་ཞིག་གོ་ནི་རེད། ཤིང་རྟའི་རྟ་ནི་སྐྲག་པས་ཉི་མ་སྐྱོ་ཚེ་སྔོན་ལ་སྐྱེས་པའི་ཀུན་དགའ་བདེན་པ་མཐོང་ཟེར་ནི་རེད། འདི་གི་ནང་དོན་ཆི་རེད་ཟེར་ན། ཤིང་རྟའི་རྟ་ཟེར་ནོ་ཉི་མ་ཤིང་རྟ་གི་ཉི་མའི་ཤིང་རྟ་དེ་དག་དེ་རྟ་བདུན་གི་འགྲིག་གི་ཡོད་ཟེར་གོ་ག། ད་རིག་བྱེད་གཏམ་རྒྱུད་ནང་ན་དེ་ཟེར་གོ། ད་དེ་ཅན་གོ་དེ་ཆེ་མང་བོ་མི་ཤེས། ད་དེ་རྒྱུན་དུ་གོ་གི་ད་ནི་རེད། དེ་ག་ད་རྟ་བདུན་པོ་དེ་ད་སྐྲག་སོང་བ་ཟེར་ནི་རེད། སྐྲག་སོང་བ་ད་འདྲོག། ད་ཉི་མ་ཤིང་རྟ་གི་ནང་ང་དྲིལ་ད་བ་གི་འདྲོག་ད་དེ་ཟེར་ནི། འདྲོག་འཇུག་གི་དུས་སྐབས་སུ། སྔོན་ལ་སྐྱེས་པའི་ཀུན་དགའ་བདེན་པར་མཐོང་ཟེར་གོ་ནོ། སྔོན་ལ་སྐྱེས་པ་ངའི་ཕུ་བོ་ཟེར་ནི་རེད། ཁོའི་ཕུ་བོ་ཆི་རེད། སྐྱ་རེངས་ཡིན་ན། ཨོ་ལེ། ཁོའི་ཕུ་བོ་སྐྱ་རེངས་ཡིན་མོ། ད་སྐྱ་རེངས་བཞིན་ལ་འཛུམ་མདངས་རྒྱས་ཐལ་དེ་ཟེར་ནི་རེད། སྐྱ་རེངས་ཤར་བ་ཡོང་ཐལ་ཟེར་ནོ་དེ་གི་ནང་དོན་དེ་རེད། དེ་ནས་མཐའ་ནས་ཆུ་འཛིན་ཚོགས་པ་དག་ནི་ངེས་པར་འབབ་པས་གཤོག་པ་རིང་པོ་ཉིད་གྱུར་པ། གཤོག་པ་རིང་པོ་གི་ཆུ་འཛིན་མཐའ་ལ་བསྐྲད་པའི་སྐད་ཅིག་མ་དེ་ལ། དེ་ཟེར་ནི་རེད། སྐད་ཅིག་མ་དེ་ལ་རིང་པོ་ཉིད་གྱུར་པ་ཟེར་ནོ་སྐད་ཅིག་མ་དེ་ལ། སྦྲུལ་སྲས་ལ་དགའ་བདག་ནི་ཟེར་ནི། སྦྲུལ་སྲས་ལ་དགའ་ཟེར་ནོ་སྦྲུལ་གྱི་སྲས་ལ་དགའ་བ་བདག་ནི། མགྱོགས་པས་སྐད་ཅིག་ཉིད་ལ་མ་ལ་ཡར་ཕྱིན་ཏོ། ཁོ་སྐད་ཅིག་ག་མ་ལ་ཡ་ཐོན་དང་དེ་ཟེར་ནི་རེད། ད་ཁོ་འཇིགས་པོ་བྱེད་གོ་གི། ཁོ་གི་སྟོབས་དྲ་ཁོ་གི་འཇིགས་པོ་གི་རྣམ་པ་དེ་བྱེད་གོ་གི། ཁོ་གི་འཇིགས་པོ་གི་རྣམ་པ། སྤྲིན་གྱི་བཞོན་པས་སྨོན་ལམ་བྱེད་དོ་ཟེར། སྤྲིན་གྱི་བཞོན་པ་གི་དེ་སྨོན་ལམ་ཟིག་བཏབ་པས་ད་གོ་གི། ད་མཁའ་ལྡིང་འཇིགས་པོ་རེད། ད་གར་སྟེགས་དང་ཐོན་དང་ཟིག། དེ་ནས་སྤྲིན་གྱི་བཞོན་པ་གི། ཀླུ་ནི་སྲུང་བྱེད་བདག་གི་བསོད་ནམས་གང་། རང་ལས་སྒྱུ་ལུས་དེ་རིང་གང་འགྲུབ་པ། འདི་ཡིས་བདག་ཉིད་སྲིད་པ་སྲིད་པར་ནི། གཞན་ཕན་སྙིང་པོས་སྙིང་པོར་ལྡན་པའི་ལུས་ཐོབ་ཤོག་ཟེར་ནས་དེ་ཟེར་སྨོན་ལམ་བྲིས་ཨ། ཁོ་གི་སྨོན་ལམ་བྲིས། ད་ཀླུ་ནི་སྲུང་བྱེད་བདག་གི་བསོད་ནམས་གང་། བདག་གི་ཀླུ་སྲུང་བའི་བསོད་ནམས་འདི་ལ་བརྟེན་ནས། རང་ད་བདག་གི་ཀླུ་སྲུང་བའི་བསོད་ནམས་འདི་གང་འདྲ་ཟེར་ན། ད་རང་ལུས་སྦྱིན་པ་བཏང་བ། དེ་རིང་གི་ཁོ་གི་བསོད་ནམས་འདི་གི་དེ་རིང་གི་ན་སྒྲུབ་པའི་རང་གི་ལུས་སྦྱིན་པའི་ལས་ཀ་འདི་ཁ་གི། དེ་ཡིས་བདག་ཉིད་སྲིད་པ་ནས་སྲིད་པ་བར་དུ། སྐྱེ་བ་ནས་སྐྱེ་བའི་བར་དུ་ཟེར་ནས། འདི་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ད་སྐྱེ་བ་ནས་སྐྱེ་བའི་བར་དུ་གཞན་ཕན་སྙིང་པོར་ལྡན་པའི་ལུས། གཞན་ཕན་སྙིང་པོར་བྱེད་པའི་ལུས་ཟིག་ཐོབ་གི་ཤོག་ཟེར་ནས། གཞན་ལ་ཕན་པ་བསྒྲུབས་ནས་ཁོ་གི་ལུས་ཟིག་ཐོབ་གི་ཤོག་ཟེར་ནས། དེ་ད་རུང་ར་མུ་མཐུད་དུ་ཁོ་གི་ད་ཐེངས་ཀྱི་སྐྱེ་བ་འདི་ལ་ཁོ་གཞན་གྱི་དོན་དུ་སྲོག་བཏང་བ། དེ་གི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་མ་འོངས་པ་ན་ཚེ་ཚེ་རབས་རབས་སུ་ ཡང་དང་ཡང་དུ། སྐྱེ་བ་ནས་སྐྱེ་བའི་བར་དུ། ད་ཁོ་གཞན་གྱི་དོན་དུ་སྲོག་གཏོང་ནི་ཟིག་གི་སྐྱེ་གི་ཤོག་ཟེར་ནས། དེ་རེད། ཆོས་ཡིན་གྱི་ན་དེ་ཟེར་རྒྱུ་མ་རེད་མོ་ཡང་། གལ་ཏེ་ངོ་མ་གི་འདི་ག་གཏོང་དགོས་ནི་ཟིག་ཡིན་གྱི་ན་ལ་སྐྱེ་བ་ཞིག་མ་ད་ཁོ་གང་ཟིག་ན་སྐྱེ། ཁོ་བདེ་བ་ཅན་ན་སྐྱེ་གི་ཤོག་ཟེར་གྱི་ནི། ཁོ་ཨ་མེ་རི་ཁ་ན་སྐྱེ་གི་ཤོག་ཟེར་གྱི་ནི། ཅིག་ཟེར་གྱི་རེད་པ། ཅིག་ཟེར་གྱི་རེད། ཞང་ང་ཙི་གུ་ནི། ཨ་མེ་རི་ཁ་ན་སྐྱེ་གི་ཤོག་ཟེར་ནས་སྨོན་ལམ་འདེབས་ནི་ཟིག་བོད་གི་ནང་ན་ཡོད་ནི་མ་རེད་ཨ། བོད་གི་ནང་ན་དེ་ཟེར་ནི་ཟིག་ཡོད་ནི་མ་རེད། ཨ་མེ་རི་ཁ་ན་ང་ད་སྐྱེ་བ་ཞིག་མ་ད་ཨ་མེ་རི་ཁ་ན་ཞིག་སྐྱེ་གི་ཤོག་ཟེར་ནི་ཟིག་བོད་གི་ནང་ན་ཡོད་ནི་མ་རེད་ཨ། བོད་གི་ཚང་མ་གི་སྨོན་ལམ་བཏབ་ན་སྐྱེ་བ་ཞིག་མ། ང་ད་རུང་གྱི་ན་ཡང་བོད་ཟིག་གི་སྐྱེ་གི་ཤོག་ཡང་ན་ཅིག་གྲྭ་བ་ཟིག་གི་སྐྱེ་གི་ཤོག་ཡང་ན་ཁོ་ཅིག་ཅིག་གི་སྐྱེ་གི་ཤོག་ཨ་ད་དེ་ད་རྒྱུ་འབྱོར་ཆ་ཚང་གི་ཤོག་ཟེར་ནས་དེ་མོ་གི་ཁུ་གི་སྨོན་ལམ། ཡང་ན་སངས་རྒྱས་ཀྱི་ས་ལ་བགྲོད་པའི་ཡིན་གྱི་ན་སྐྱེ་བོ་ཟིག་གི་སྐྱེ་གི་ཤོག་ད་དེ་མོ་གི་སྨོན་ལམ་སྣ་ཚོགས་འདེབས་ཀྱི་རེད། ང་ཨ་མེ་རི་ཁ་ན་སྐྱེ་གི་ཤོག་ཟེར་ནོ་དེ་ཆོས་སྨོན་ལམ་འདེབས་ཚོད་མ་རེད་ཡ། ཡ་ཁ་གདངས་གིས་ཟེར་ཆོག་གི། སྤྲིན་གྱི་བཞོན་པ་ལ་ངེས་པར་བརྟགས་ནས་ཟེར། དབུ་མའི་ཀླུ་རྣམས་སྲུང་ཕྱིར་གསོད་པའི་རྡོ་འདི་དག་ལ་ངེས་པར་ལྷུང་གྱུར་པའི། སྙིང་ཁ་ལ་ནི་རྡོ་རྗེ་དབྱུག་པ་རབ་དྲག་མཆུ་ཡིས་རབ་ཏུ་བཅོམ་བྱས་ནས། བདག་ལ་འཇུག་པའི་སྙིང་དག་བྲལ་ཞིང་བསྲེགས་པའི་ཁྲག་གིས་རབ་ཏུ་བྱུགས་པ་བཞིན། གོས་དམར་གྱིས་གཡོགས་གདེངས་ཅན་དག་ནི་བཟའ་བར་བྱ་ཕྱིར་ཉེ་བར་བླང་བར་བྱ་ཟེར། ལྷག་མའི་ཀླུ་རྣམས་སྲུང་ཕྱིར་གསོད་པའི་རྡོ་འདི་དག་ལ་ངེས་པར་ལྷུང་གྱུར་པའི་ཟེར་གོ་ནོ། ད་ཀླུ་གི་ནང་ན་སྐོར་ཟིག་ཀླུ་སྐོར་ཟིག་ཁུ་བསད་བཏང་ཟིག་ར། ཀླུ་སྐོར་ཟིག་ལྷག་མ་ལུས་ད་ཀ། འདི་གི་ལྷག་མ་འདི་ཀླུ་ལྷག་མ་ཅན་གི་ལྷག་མ་དེ་མ་རེད་ཡ། ལྷག་མ་ན་ལུས་ད་ནོ་ལྷག་ལུས་གི་ཀླུ། ལྷག་ལུས་གི་ཀླུ་དེ་དག་སྲུང་བའི་ཕྱིར་དུ། རྡོ་འདི་དག་ལ་ངེས་པར་ལྷུང་བའི་ཟེར་གོ་ནོ། ད་རྡོ་འདི་དག་ལ་ངེས་པར་ལྷུང་བའི་གང་རེད་ཟེར་ན་ད་ཀླུ་ཟིག་རེད་མོ། རི་ལ་ཟེར། ཀླུ་ཟིག་རེད། སྙིང་ཁ་ལ་ནི་རྡོ་རྗེའི་དབྱུག་པ་རབ་དྲག་མཆུ་ཡིས་རབ་ཏུ་བཅོམ་བྱས་ནས་ཟེར་གོ། སྙིང་ཁ་ནི་སྙིང་ཁ་དེ་ལ་ད་ཁོས་མཆུ་གིས་འདི་ག་ཅིག་བསྣུན་བཏང་ན་ཟེར་ནི། མཆུ་གིས་ཅིག་བསྣུན་བཏང་ན། བདག་ལ་འཇུག་པའི་སྙིང་དག་བྲལ་ཞིང་། མཆུ་གིས་བསྣུན་རྒྱུ་རེད་འདོད་ནས། ད་འོ་མཆུ་གིས་བསྣུན་རྒྱུའི་སྐབས་སུ་ད་ཆི་རེད་ཟེར་ན་ད་སྐྲག་སོང་ང་། ད་སྙིང་དག་བྲལ་ཞིང་ཟེར་གོ་ནོ་སྙིང་ཐང་ལྷུང་སོང་ཟིག་ཟེར་ནོ་ནང་དོན་དེ་ཆི་ད། སྙིང་བྲལ་བ་ཟེར་གོ་ནོ། སྙིང་བྱང་བཏང་ནོ་གི་ནང་དོན་དེ་རེད། གཞུང་གི་བྲལ་ཟེར་གོ་ནོ་འདི་སྐྲ་བཏང་ནོ་གི་ནང་དོན་རེད་མོ། གཞུང་གི་ཆེ་བྲལ་བྲལ་ཟེར་གྱི་ཟོ་ག་ཆེ་ཁ་སྐད་གི་ནང་ན་འདི་སྤྲུལ་བ་ཐོང་དུ་ཟེར་ག་འོ་དེ་རེད། སྙིང་དག་བྲལ་ཞིང་ཟེར་གོ། སྐྲག་སོང་བ་སྙིང་ཐང་ལྷུང་སོང་ཟིག་ཟེར་གོ་ནང་དོན་དེ་མོ་ཟིག་རེད། བསྲེགས་པའི་ཁྲག་གིས་ཟེར་ན་སྙིང་ཐང་ལྷུང་སོང་ན་དེའི་གི་སྙིང་ཁྲག་དེ་དག་དེ་ཐང་བསྲེགས་གོ་ནོ་གི་ཁྲག་གིས་རབ་ཏུ་བྱུགས་པ་བཞིན་གྱི་གོས་དམར་གྱིས་གཡོགས་པ་ཟེར། དེ་ལྟ་བུ་གི་གོས་དམར་གྱིས་གཡོགས་པ། ཁུ་གི་གོས་དམར་བོ་དེ་ད་ཁུ་གི་འདི་ག་ཀླུ་ཚང་མ་གསོད་གོ་དྲི་ཀ་བ་ཆུ་མདོང་གི་རྒྱབ་ད་ཁྲག་འདི་ག་དམར་བོ་བཞུར་གོ་ནོ་དེ་དཔེ་བླངས་བཏང་ཟིག་ཡ། དེ་གི་དེ་ལྟ་བུའི་གོས་དམར་གྱིས་གཡོགས་པ་ཟེར། གདེངས་ཅན་དག་ནི་བཟའ་བར་བྱ་ཕྱིར། གོས་དམར་གྱིས་གཡོགས་བཞག་ནོ་གི་ནང་ན་ཆི་ཡོད་གི་ཟེར་ན་ཀླུ་ཡོད་གི་ཟེར་ན་གདེངས་ཅན་ཀླུ་རེད་མོ། བཟའ་བར་བྱ་ཕྱིར་ཁྲག་གིས་རབ་ཏུ་བྱུགས་པ་འདི། བཟའ་བར་བྱ་ཕྱིར་ཉེ་བར་བླང་བར་བྱ། རེམ་མ་ཁྱེར་ར་འགྱོ་བ་ད་ཁོས་ཟ་ལ་བཏང་ཟེར། ཁུ་གི་མངོན་པར་བཏབ་སྟེ་བླངས་སོ། མཐའ་ནས་མེ་ཏོག་ལྷུང་བར་བྱེད་དོ། ད་ཆུ་མདོང་གི་ཅིག་རྒྱབ་སྡར་མོ་གི་རྒྱབ་ད་བླངས་བཏང་ཟེར། མཐའ་ནས་མེ་ཏོག་ལྷུང་བར་གྱུར་ཏོ། ནམ་མཁའ་ནས་མེ་ཏོག་ཆར་བབས་བཏང་ཟེར། སྐབས་ཐོག་དེ་ལ་ནམ་མཁའ་ནས་མེ་ཏོག་ཆར་བབས་བཏང་ཟེར། ཁ་གདངས་ཀྱིས་ཡ་མཚན་པ་དང་བཅས་པར་ཨ་ཡིས་སྟེང་ནས་མེ་ཏོག་གི་ཆར་བ་དང་རྔ་བོ་ཆེ་གི་སྒྲ་འདི་དག་ཀྱང་མཐོང་ཞིང་ཐོས་ནས་དེ་ཟེར་བཞག་པ། ད་ཁུ་གི་ཨ་ཡ་མཚན་ཟེར་ན། དར་དཔའ་དོན་དག་འདི་མོ་དར་དཔའ་ཁུ་ཉི་མ་རེ་བཞིན་ད་ཀླུ་བསད་ནི་ར་མེ་ཏོག་གི་ཆར་བབས། ཐ་ན་ཡིན་གྱི་ན་ད་གི་རྔ་བོ་ཆེ་གི་སྒྲ་གྲགས་ནས་དེ་མོ་ད་མེད་གི་ཟེར། དེ་མོ་མེད་གི། ད་འདི་གཏམ་རྒྱུད་གི་ནང་ན་འུ་ཆོ་ནང་བ་གི་གཏམ་རྒྱུད་གི་ནང་ན་ནང་བ་གི་གཏམ་རྒྱུད་མང་བོ་གི་ནང་ན་ད་བྱང་ཆུབ་སེམས་དཔའ་གི་ལུས་འདོར་གོ་དུས་དྲ་ཚུ་ས་རྣམ་པ་དྲུག་ཏུ་ཡིན་ཚོ་ཟེར་ལ་དེ་ག་ཡོད་ཡ། མེ་ཏོག་གི་ཆར་བབས། རྔ་བོ་ཆེ་གི་སྒྲ་གྲགས་གི་ཟེར་ལ་ད་དེ་རྟགས་ཡོད་ནི་རེད་ཡ། རྟགས་དེ་མོ་ཆེན་པོ་ཡོད་ནི་རེད། ས་འགུལ་ཚོ་བྱུང་ནི་དེ་མོ་ནི་རེད། བྱང་ཆུབ་སེམས་དཔའ་གི་ཁུ་སྲོག་དོར་དུས་སྐབས་སུ་ད་དེ་ས་འགུལ་བྱུང་། ས་རྣམ་པ་དྲུག་ཏུ་ཡིན་ཟེར། དེ་ནས་ཁུ་གི་མེ་ཏོག་གི་ཆར་བབས་ཟེར། ད་རྔ་བོ་ཆེ་གི་སྒྲ་རང་བཞིན་གྱིས་གྲགས་པ་དེ་མོ། ད་འདི་རྔ་བོ་ཆེ་འདི་ཆོས་ཀྱི་སྒྲ་ཆེན་པོ། ཆོས་ཀྱི་སྒྲ་ཆེན་པོ་གི་རྔ། ཆོས་ཀྱི་རྔ་སྒྲ་ཆེན་པོ་གྲགས་པ་དེ་མོ། དེ་མོ་གི་རྟགས་དེ་འབྱུང་ནི་རེད། རྟགས་དེ་འབྱུང་ནི་རེད། ཡིན་ནའང་ངས་རྒྱ་གར་གི་ཁུ་རྩོམ་རིག་གི་ནང་ན། གཏམ་རྒྱུད་གི་ནང་ན་འཇའ་ཚོན་ཤར་རེ་ཟེར་ནོ་དེ་རིག་མ་མྱོང་ཨ། འཇའ་ཚོན་ཤར་རེ་ཟེར་ནོ་དེ་རིག་མ་མྱོང་། ངས་ངོ་མ་བཤད་གོ་ནི་ཡ་རིག་མ་མྱོང་། འཇའ་ཚོན་ཤར་གོ་ནོ་དེ་ཨ་ཅེ་བོད་གི་ཡང་སྐད་ཟིག་རེད། ཨ་ཅེ་བོད་ལ་མཚོན་གྱི་ན་ཡང་འཇའ་ཚོན་ཤར་ཟེར་གྱི་རེད་ལ། འཇའ་ཚོན་ཤར་ཟེར་གྱི་རེད། ཡ། དེ་ཡོད་ན་ཐང་ཨ། འཇའ་ཚོན་ཤར་གོ་ནོ་ལ་ཡོད་ན་ཐང་། ཡོད་ན་ཐང་ན་ངས་དེ་འདྲའི་རིག་མ་མྱོང་། ད་ས་རྣམ་པ་དྲུག་ཏུ་ཡིན་ཟེར་གོ་ནོ་ར། མེ་ཏོག་གི་ཆར་བབས་ཟེར་གོ་ནོ་ར། ཆོས་ཀྱི་རྔ་བོ་ཆེ་གི་སྒྲ་གྲགས་ཟེར་གོ་ནོ་དེ་མོ་ད་མང་ང་ཡོད་གི། རྟགས་དེ། ཡ། བུང་བ་ཀུན་ཏུ་དགའ་བར་བྱེད་པའི་དྲི་དང་མེ་ཏོག་ཆར་འདི་མཁའ་ལས་ཅི་ཕྱིར་འབབ་ཟེར། མཐོ་རིས་ཕྱོགས་ཀྱི་འཁོར་ལོ་རྔ་ཆེན་རྣམས་ཀྱི་སྒྲ་འདིས་མི་ཁྱོད་རྟག་ཏུ་ཅི་སླད་བྱེད་ཟེར་བ། ཨོ་ལེ། ཡ། ད་འདིར་ཆི་རེད་ཟེར་ན་བུང་བ་ཀུན་ཏུ་དགའ་བར་བྱེད་པའི་དྲི་དང་ཟེར་ན་ད་དྲི་ཞིམ་པོ་མེ་ཏོག་གི་ཆར་བ་ནི་མི་ཚད་ལ་ད་དྲི་ཞིམ་པོ་མེ་ཏོག་གི་དྲི་ཞིམ་པོ་དེ་ག་འཐུལ་བ་ཡོང་། དེ་གི་བུང་བ་དག་ཀུན་ཏུ་དགའ་བར་བྱེད་པ་དེ་རེད། མེ་ཏོག་གི་ཆར་ནམ་མཁའ་ནི་ཆི་ཟིག་ག་བབས་ནི་རེད། མཐོ་རིས་ཕྱོགས་ཀྱི་འཁོར་ལོ་རྔ་ཆེན་ཟེར་གོ་ནོ་ཆོས་ཀྱི་སྒྲ་ཆེན་པོ་རེད། ཆོས་ཀྱི་རྔ་སྒྲ་འདི་དག་འདི་མི་ཆོས་ཏག་ཏག་ཅི་ཟེར། མི་ཆོས་ཟེར་གོ་ནོ་སྒྲ་སྒྲོག་གི་ནང་དོན་རེད། སྒྲ་སྒྲོག་པ་གི་ནང་དོན་རེད། གོང་ན་རེ་ཡོད་མོ། ཉི་མ་གི་ལྷ་ལ་ཕྱག་འཚལ་གོ་དུས་སྐབས་སུ་མི་ཆོས་བཞི་ལྡན་ཟེར་ཡོད་མོ། ད་ལྟ་མི་ཆོས་བཞི་ལྡན་ཟེར་དུས་སྐབས་སུ་ཉི་མ་གི་ལྷ་ལ་ཕྱག་འཚལ་གོ་དུས་སྐབས་སུ་ཁ་ནང་ན་འདོན་རྒྱུ་ཟིག་མང་ཟིག་ཡོད་ཀ། དེ་བཤད་གོ་ནི་རེད། ད་འདིར་འདིའི་མི་ཆོས་ཏག་ཏག་ཅི་བྱེད་ཅི་ལས་བྱེད་ཟེར་གོ་ནོ་ནང་དོན་ཆི་རེད་ཟེར་ན་ཆོས་ཀྱི་རྔ་སྒྲ་དེ་ཆི་ཟིག་ག་བསྡུར་ནི་རེད་ཟེར་ནི་ནང་དོན་དེ་རེད། དེ་ཡང་འདི་ལྟར་ཤེས་ཏེ། བདག་གི་ཤུགས་ཀྱི་རླུང་གིས་ཡོངས་འདུ་དག་ནི་བསྐྱོད་པ་དང་འཇིགས་པའི་སྤྲིན་གྱི་ཚོགས་རྣམས་དུས་མཐར་དོགས་པ་སྐྱེས་ཏེ་འདི་ཡང་བསྒྲགས་པ་ཡིན་ནམ་སྙམ་ཟེར། ཁོའི་ནུས་པ་ཟེར་གོ་གལ་ཏེ་ཁོའི་ནུས་པ་རེད། ཁོ་འཕུར་ཡོང་ན་ད་ཁོ་འཕུར་ཡོང་གི་ནོ་རླུང་གི་ཤུགས་དེ་ཁ་གི་ད་ཡོངས་འདུ་དཔག་བསམ་ལྗོན་པ་དགུ་ལ་ད་དཔག་བསམ་གི་ལྗོན་པ་གི་དྲི་དེ་དག་དེ་ད་འདི་ཚ་སྐོར་ཁྱམ་མེ་ཏོག་ར་དེ་ད་དེ་ཡིན་གྱི་ཤུགས་བཏང་ན་ཡིན་གྱི་རེད། འཇིགས་པའི་སྤྲིན་གྱི་ཚོགས་རྣམས་དུས་མཐར་དོགས་པ་སྐྱེས་ཏེ་ཟེར་གོ་ནོ་ཆི་རེད་ཟེར་ན། ད་འདི་བྱུང་གི་འཇིགས་པའི་སྤྲིན་གྱི་ཚོགས་ཟེར་གོ་ནོ་ད་སྤྲིན་ཚང་མ་ཚོགས་ཟེར་ནི་རེད། སྤྲིན་ཚང་མ་ཚོགས། ད་ཡིན་རྒྱུ་ཆི་རེད་ཟེར་ན་ད་ཆི་ཟེར་གོ་ནི་རེད། འབྲུག་སྒྲ་དེ་བཤད་གོ་ནི་རེད་མོ། སྤྲིན་ཚང་མ་ཚོགས་ད། དུས་ཀྱི་ཐ་མ་ཐོན་བཏང་ཟིག་ཟེར་ནས་སྐྱག་གི་ད་ཁི་ཆོས་འབྲུག་རིག་གི་སྒྲ་སྒྲོག་གོ་ནི་ཡིན་གྱི་རེད། འབྲུག་སྒྲ་སྒྲོག་གོ་ནི་ཡིན་གྱི་རེད། ཁི་ཡ་ཁོ་འདི་གཅིག་འཕུར་ཡོང་དུས་སྐབས་སུ་སྤྲིན་ཚང་མ་ཐ་དད་བཏང་ཟིག་ཐ་དད་དུས་སྐབས་སུ་སྤྲིན་ཚང་མ་རྒྱབ་གཅིག་ག་ཚོགས་ད་སྐྲག་སོང་བ་ཡ། ད་འཇིག་རྟེན་འཇིག་གོ་གི་ཟེར་ནས་ཁི་ཆོས་ཚང་མ་སྐྲག་སོང་བ་ད་རང་ཁ་ནང་ན་ཆོ་ངེ་འདོན་དགོས་ནི་ད་ཡིན་གྱི་རེད། དཔག་བསམ་གི་ཤིང་ཚང་མ་རྒུད་ལ་བྱས་སོང་། དཔག་བསམ་གི་ཤིང་རྩ་བ་ལྷ་ཡི་དང་རྩེ་མོ་ལྷ་ཡི་ཟེར་ག་དེ་མོ་ཆེ་པོ་ཡོད་ཀ། ད་ཁི་ཁི་རླུང་གི་འདི་ག་ཤུགས་བཏང་དུས་སྐབས་སུ་མེ་ཏོག་ཚང་མ་འཕུར། ད་འདི་མེ་ཏོག་གི་ཆར་འབབ་གོ་ནི་ཡིན་གྱི་རེད་ཟེར། ཁི་སྐྱིད་པོ་བྱེད་གོ་གི་ཡང་། ད་སྤྲིན་གྱི་བཞོན་པས་ཨེ་མ་བདག་གི་དོན་བྱས་པར་གྱུར་ཏོ་ཟེར། ཨེ་མ་བདག་གི་དོན་བྱས་པར་གྱུར་ཏོ་དེ་ཟེར་ཞོག་ག། སྤྲིན་གྱི་བཞོན་པས་ཨེ་མ་བདག་གི་དོན་བྱས་པར་གྱུར་ཏོ་དེ་ནི་རེད། ད་ངས་འདི་བཏང་ན་ཡང་བདག་གི་དོན་ཟེར་ཞོག་ག་ལ། བདག་གི་དོན་རེད་ཨ། བདག་གི་དོན་བྱས་པར་གྱུར་ཏོ་ཟེར་ནི་རེད། ད་བདག་གི་དོན་བྱས་པར་གྱུར་ཏོ་ཟེར་ན་ད་བདག་གིས་གཞན་གྱི་དོན་བྱས་པར་གྱུར་ཏོ་ཟེར། ད་དེ་ཚང་མ་ད་ནང་དོན་ཆི་རེད། ཁ་གདངས་གི་རང་ད་ཁ་ཁར་སོང་ན་ད་ཆི་རེད་ཟེར་ན་ད། ད་ཀླུ་དུང་གི་གཙུག་གཙུག་གི་དུང་ཟེར་ན་དུང་གི་གཙུག་ཟེར་ནི་རེད། དུང་གི་གཙུག་ཟེར་ནི་རེད། དུང་གི་གཙུག་ད་མ་ཐོན་ཟིག་མ་ཐོན་ན་ད་ཆི་རེད་ཟེར་ན་ད་ཁེ། འོ་ད་ཁེ། བར་འདིར་ད་ཁེ་དུང་གི་གཙུག་གི་ཁ་མ་ད་ཁོ་ཤི་ཁོ་ཐག་རེད། ད་ཁེ་དོན་དག་འགྲུབ་ཐལ་ཟེར། ཁ་གདངས་ཀྱིས་རྟོག་ཅིང་། ཀླུ་རྣམས་སྲུང་བར་བྱེད་པ་འདི། ཇི་ལྟར་བདག་ལ་རྒྱུ་བར་སྣང་། དེ་ལྟར་སྦྲུལ་དག་ཟ་འདོད་པ། གསལ་བར་དེ་རིང་སེལ་བར་འགྱུར་ཟེར་ནི་རེད། འདི་གི་ནང་དུ་ཀླུ་རྣམས་སྲུང་བར་བྱེད་པ་འདི་ཟེར་གོ་ནོ། ད་དེ་རིང་གི་ཀླུ་ཁི་གི་ད་རུང་འདི་སྤྲིན་གྱི་བཞོན་པ་ཡིན་ནོ་ཤེས་ཡོད་ནི་མ་རེད་གོ། ཁ་གདངས་གི། དེ་རིང་གི་ཀླུ་སྲུང་མཁན་འདི་ཆི་ཟིག་རེད་ཟེར་ན་ད་གཞན་དང་མི་མཚུངས་པ་ཟིག་ད་ལྗིད་གི་ཟེར་ན་ལྗིད་མོ་ལྗིད་མོ་ཟིག་རེད་ཟེར་ནི་རེད། ལྗིད་མོ་ལྗིད་མོ་ཟིག་རེད་ཟེར་ནི་རེད། དེ་ལྟར་སྦྲུལ་དག་ཟ་འདོད་པ། གསལ་བར་དེ་རིང་སེལ་བར་འགྱུར་ཟེར་ན་ད་ཁོས་སྦྲུལ་ཟ་ན་འདོད་གོ་ནོ་ཁོ་ཁ་གདངས་རེད་ཟེར་ནི་རེད། འདི་ལྗིད་མོ་ལྗིད་མོ་ཟིག་ཡིན་ཚུལ་བ་བལྟས་ན་ད་ཁོ་ལྟོགས་བསྡད་གི་ཟེར། ཁོ་ལྟོགས་བསྡད་ན་ད་ཆི་རེད་ཟེར་ན་འདི་ལྗིད་མོ་ལྗིད་མོ་ཟིག་ཡིན་ཚུལ་བ་བལྟས་ན་ད་འདི་ཙི་གེ་ཟིག་ཆི་ཟེར་གོ་ནི་ར་རྒྱུ་སོང་ཡོད་གི་པ། རྒྱུ་སོང་ཡོད་ན་ད་ཆི་རེད་ཟེར་ན་ད་ཁོ་དེ་རིང་གི་བཀྲེས་ལྟོགས་འདི་ད་ཁོས་དེ་རིང་གི་བཀྲེས་ལྟོགས་འདི་ད་འདི་གི་ད་སེལ་གྱི་རེད་ཟེར་ནས་ད་ཁོ་རྒྱགས་ཆད་པ་ཟིག་ཁོ་ཟ་རྒྱུ་ཡོད་གི་ཟེར་ནི་རེད་ཡ། ཨ་ཆེ། ཁ་ཆེ་ཆུ་ལུག་ཉོ་གི་འོང་ན་ད་ལུག་ཨུ་པ་ད་དང་ཨོ་ད་འདི་ད་པོ་བྱེད་འདྲི་ཟེར་གོ་ཁ། ད་དེ་ཁ་མ་དེ་རེད། ཁ་གདངས་གི་ར་གཅིག་ཁར་སོང་དུས་སྐབས་སུ་ད་བྱང་ཆུབ་སེམས་དཔའ་རེད་མོ་གི། བྱང་ཆུབ་སེམས་དཔའ་ནོ་ད་དེ་རྟགས་འདྲ་མོ་དེ་གཅིག་ནི་མ་རེད། ད་ལྗིད་མོ་ལྗིད་མོ་ཟིག་ཡིན་དང་རེད། ལྗིད་མོ་ཟིག་ཡིན་དང་ད་ཁི་བྱ་རྒྱལ་ཁྱུང་ཆེན་གི་ཚོ་ར་ད་ཆི་ཟིག་བཏང་ནི་རེད་ཟེར་ན། ཨ་མ་ཨ་མ་དེ་རིང་གི་འདི་གཅིག་བྱ་གི་ར། ཡ་ད་དེ་རིང་ད་ཁོ་རྒྱགས་ཆད་པ་ཟ་རྒྱུ་ཡོད་གི་ཟེར་ནི་རེད། ད་ཁི་ཁ་གདངས་གི་དེ་ཟེར་གོ་གི། དེས་ན་རེ་ཞིག་རི་མ་ལ་ཡའི་རྩེ་མོར་འཛེགས་ཏེ་ཇི་ལྟར་འདོད་པ་བཞིན་ཟ་བར་བྱའོ། ད་ཁི་ཟ་སོ་ད་རི་མ་ལ་ཡ་གི་རྩེ་མོ་དེ་རེད་ཡ། དེ་རུ་ཟས་དང་རུས་པ་དེ་འཕངས་དང་ད་བུད་སོང་ལ་ད་རི་མ་ལ་ཡ་གི་རྩེ་མོ་ནི་ད་རུས་པ་གི་ད་དཀར་རོ་ཉན་ད་གི་དེ་རེད་ཡ། ཁྱེར་ནས་སོང་བར་གྱུར་ཏོ། ཚན་པ་བཞི་བའོ་ཟེར། ད་ཚན་པ་བཞི་བ་ཚར་སོང་ཟིག་ཕྲན་ཚན་བཞི་བ་ཚར་སོང་ཟིག་ད་ནི་དེ་རིང་མ་ཤི།